མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་ཡིན། ད་རིང་གི་ལས་རིམ་དེའི་ནང་བོད་རྒྱལ་ལོ་2140་ཐམ་པ་ཆུ་སྦྲུལ་ལོའི་གནམ་ལོ་གསར་ཚེས་དང་སྐབས་བསྟུན་ནས་བོད་ཀྱི་སྐར་རྩིས་རིག་པའི་ལོ་ཐོ་རྩི་སྟངས་དང་ད་ལོའི་ལོ་དེའི་ནང་བཟང་ངན་ག་འདྲ་ཞིག་ཡོང་མིན་སོགས་ཀྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་གྱི་འགན་འཛིན་རྒན་རྡོ་རྗེ་དབང་རྒྱལ་ལགས་དང་། དེ་བཞིན་འདི་ག་རླུང་འཕྲིན་ཁང་གི་ལས་བྱེད་དང་དེ་སྔ་བོད་ཀྱི་ནང་སྐར་རྩིས་ཐད་སློབ་ཁྲིད་གནང་མྱོང་ཡོད་པའི་ཚུལ་ཁྲིམས་རྒྱ་མཚོ་ལགས་གཉིས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་དངོས་སུ་འགོ་འཛུགས་མ་ཞུ་བའི་གོང་དེ་ལ་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པར་འཚམས་འདྲི་ཞུ། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་ཐོག་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལེ་ཚན་ཐོག་གི་གསར་འགྱུར་ཕྱོགས་བསྡུས་གཉིས་པ་འདིའི་ནང་། རྒྱ་ནག་གཞུང་གིས་འཛིན་བཟུང་དང་ཁྲིམས་ཆད་སོགས་གསལ་བསྒྲགས་བྱས་ཏེ། བོད་ནང་དུ་བོད་མིས་རང་ལུས་མེར་སྲེག་བཏང་པའི་གནས་སྟངས་བཀག་ཐབས་བྱེད་བཞིན་པའི་སྐོར་དང་། Voice of America་ཨ་རིའི་རླུང་འཕྲིན་ཁང་ལ་བོད་ནང་དུ་བོད་མིས་རང་ལུས་མེར་སྲེག་བཏང་བ་བརྒྱུད་སྐུལ་བྱེད་ལུགས་རྒྱ་ནག་གི་གཞུང་གཉེར་དྲིལ་བསྒྲགས་བརྒྱུད་ལམ་CCTV་ཀྲུང་དབྱང་ཐའེ་དང་ཚགས་ཤོག་རྒྱ་ནག་ཉིན་རེའི་ནང་སྤེལ་བའི་ཉེས་འཛུགས་རྣམས་ཨ་མི་རི་ཀའི་རླུང་འཕྲིན་ཁང་གིས་ཕྱིར་འཐེན་བྱེད་དགོས་པ་གསུངས་པའི་སྐོར། བདག་དབང་རྩོད་ལེན་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་གནས་སྟངས་ནང་གཟའ་འཁོར་འདིའི་ནང་སླར་ཡང་རྒྱ་ནག་དང་ཉི་ཧོང་བར་གནས་ཚུལ་ལྷག་བཞིན་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་འཛམ་གླིང་གསར་འགྱུར་གཞན་ཁག་སྙན་སེང་ཞུ་ཡ་ཡོད་པས་གསར་འགྱུར་མུ་མཐུད་གསན་རོགས་གནང་། རྒྱ་ནག་གཞུང་གིས་ལོ་ངོ་50་ལྷག་དབང་བསྒྱུར་བྱས་པའི་བོད་ནང་གི་བོད་མིས་རང་ལུས་མེར་སྲེག་བཏང་པའི་གནས་སྟངས་རྒྱ་ནག་གཞུང་གིས་བཀག་ཐབས་བྱས་པའི་ནང་། གཟའ་འཁོར་འདིའི་ནང་བོད་མི་70་འཛིན་བཟུང་བཀག་ཉར་བྱས་པ་ཡོངས་གྲགས་བྱས་བཞིན་པ་རེད། དེ་ཡང་རྒྱ་ནག་གི་གཞུང་གཉེར་བརྒྱུད་ལམ་ཤིན་ཧྭ་བརྒྱུད་ཁ་ས་ཕྱི་ལོ་2013་ཕྱི་ཟླ་2་པའི་ཚེས་7་གཟའ་ཕུར་བུའི་ཉིན་མོ་གསལ་བསྒྲགས་བྱས་གསལ་ལ། རྒྱ་ནག་དམར་ཤོག་ཚོགས་པའི་འཆར་འགོད་འོག་ལ་དེང་སྐབས་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་ཞེས་ས་བགོས་བྱས་པའི་བོད་ཀྱི་མདོ་སྨད་རེབ་གོང་གི་ཁུལ་ནས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་རྒྱ་ཆེ་བྱུང་བ་རྣམས་དང་འབྲེལ་བ་ཡོད་པའི་དོགས་གཞིའི་འོག་མི་གྲངས་70་འཛིན་བཟུང་བཀག་སྐྱིལ་བྱས་པ་ཡོངས་གྲགས་བྱས་ཡོད་པ་རེད། རང་དབང་ལུང་པའི་ནང་དུ་བོད་མིས་འདེམས་བསྐོ་བྱས་པའི་བཙན་བྱོལ་བོད་གཞུང་གི་དབུ་ཁྲིད་དང་བོད་མིའི་སྒྲིག་འཛུགས་ཁག་གིས་བོད་ནང་ཚབས་ཆེའི་གནས་ཚུལ་དེ་དག་ལྷག་དགོས་པའི་རྒྱུ་རྐྱེན་ནི། རྒྱ་ནག་གཞུང་གིས་བོད་དུ་དབང་བསྒྱུར་བྱས་པའི་ལོ་ངོ་60་དག་རིང་ལ། ཆབ་སྲིད་དྲག་གནོན། རིག་གཞུང་རྩ་མེད། མི་རིགས་མཐོང་ཆུང་། དཔལ་འབྱོར་འཕེལ་རྒྱས་འདྲ་མཉམ་མི་ཡོང་བའི་སྲིད་བྱུས། ཁོར་ཡུག་གཏོར་བཤིག་སོགས་པ་རྒྱ་ནག་གཞུང་རང་གི་དབང་བསྒྱུར་སྲིད་བྱུས་ཧ་ཅང་ནོར་འཁྲུལ་ཅན་དེའི་རྗེས་འབྲས་ལ་བྱུང་གི་ཡོད་པ་ཐེར་འདོན་བྱས་པ་ལ་ངོས་ལེན་མེད་པར། ད་རེས་ཀྱང་བོད་མིའི་བླ་ན་མེད་པའི་དབུ་ཁྲིད་ྋགོང་ས་ཏཱ་ལའི་བླ་མ་མཆོག་ལ་མཚན་སྨད་སྤེལ་བའི་ཉེས་འཛུགས་འབའ་ཞིག་དང་། རང་ལུས་མེར་སྲེག་བཏང་མཁན་བོད་མི་སེར་སྐྱ་ཕོ་མོ་རྣམས་མིང་དང་སྙན་གྲགས་ཀྱི་ཆེད་རང་ལུས་མེར་སྲེག་བཏང་པ་སོགས་ཀྱི་གནས་ཚུལ་བཀོད་སྒྲིག་གིས་གནས་ལུགས་ཁ་བསྒྱུར་ཐབས་ཀྱི་དྲིལ་བསྒྲགས་བྱས་ཡོད་པ་རེད། མཚོ་སྔོན་ཞིང་ཆེན་འོག་བཀོད་པའི་བོད་མིའི་ས་ཁུལ་འདི་རུ་ད་རེས་མི་གྲངས་70་འཛིན་བཟུང་བྱས་པའི་ནང་གི་མིང་བཏོན་པའི་ནང་། རང་ལུས་མེར་སྲེག་གཏང་རྒྱུར་ངན་སློབ་བྱུང་བ་འགྲེལ་བརྗོད་བྱས་པའི་འོག་དགེ་འདུན་པ་མཚན་ལ་སྒྲོལ་མ་སྐྱིད་ལགས་ཞུ་བ་གཅིག་དང་། སྡེ་ཁུལ་བོད་མིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་པའི་འདས་མཆོད་བསྔོ་སྨོན་ཁག་ལ། མཆོད་མེ་ཞལ་འདེབས་དང་སྨོན་ལམ་ཕུལ་བར་བཅར་མཁན་རེབ་གོང་ཁུལ་དུ་བོད་མིར་དབྱིན་ཡིག་གི་སློབ་ཁྲིད་སྤེལ་མཁན་འཕགས་པ་ལགས་ཞུ་བ་བོད་ཀྱི་གཞོན་པ་གཅིག་ལ། རེབ་གོང་དུ་རྒྱ་ནག་གཞུང་གིས་ཁྲིམས་འགལ་ལ་བརྩིས་པའི་ཚོགས་པའི་ནང་མཉམ་ཞུགས་ཀྱིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་མཁན་བོད་མི་ཚོའི་འདས་མཆོད་སུ་བོད་མི་རིགས་ཀྱི་ལ་རྒྱ་དང་འབྲེལ་བའི་བཀའ་སློབ་གནང་བར་ཉེས་འཛུགས་དང་། ད་དུང་ཕྱི་ལོ་2012་ཀྱི་ཕྱི་ཟླ་11་གི་ཚེས་8་ཉིན་མོ་རེབ་གོང་གི་མདོ་བ་གྲོང་དུ་གཞི་རིམ་སློབ་གྲྭའི་སློབ་ཕྲུག་50་ཙམ་གྱིས་བོད་ཀྱི་རང་བཙན་རྩོད་ལེན་དང་འབྲེལ་བའི་སྐད་འབོད་བཀོད་འདོམས་བྱས་པའི་ཉེས་འཛུགས་སོགས་ཀྱི་འོག་འཛིན་བཟུང་གིས་ཁོང་རྣམས་ལ་མི་གསོད་པའི་ཉེས་འཛུགས་བཙུགས་པ་སོགས་ཀྱིས་རྒྱ་ནག་གཞུང་གི་སྲིད་བྱུས་ཁག་ཅིག་ལག་བསྟར་བྱུང་བཞིན་པ་རེད། རྒྱ་ནག་གཞུང་གིས་རང་གིས་དབང་བསྒྱུར་བྱས་པའི་བོད་ནང་དུ་བོད་མིས་རང་ལུས་མེར་སྲེག་བཏང་ནས་ཆབ་སྲིད་ཀྱི་རྔམ་སྟོན་རྒྱ་ཆེ་བྱུང་བ། ད་ཆ་Voice of America་ཨ་རིའི་རླུང་འཕྲིན་ཁང་སྟེ་བོད་ནང་གི་བོད་མི་ཚོར་རང་དབང་གསར་འགྱུར་བཏང་མཁན་ཨ་རིའི་གཞུང་གི་བརྒྱུད་ལམ་འདིར་གཟའ་འཁོར་འདིའི་ནང་རྒྱ་ནག་གི་གཞུང་གཉེར་བརྒྱུད་ལམ་འཛམ་གླིང་གང་སར་བཀྲམ་པ་CCTV་སྟེ་ཀྲུང་དབྱང་ཐའེ་དང་རྒྱ་ནག་ཉིན་རེའི་ཚགས་ཤོག་ནང་བརྒྱུད་སྐུལ་བྱེད་ལུགས་ཀྱི་ཉེས་འཛུགས་བྱས་ཡོད་པ་དེ་ཕྱིར་འཐེན་བྱེད་དགོས་པ་ཨ་རིའི་རླུང་འཕྲིན་ཁང་གིས་གསུངས་ཡོད་པ་རེད། རྒྱ་ནག་གི་གཞུང་འབྲེལ་བརྙན་འཕྲིན་གསར་འགྱུར་དེའི་ནང་། བོད་མི་རང་ལུས་མེར་སྲེག་གཏོང་མཁན་གཅིག་སྨན་ཁང་དུ་ཡོད་པ་ཁོང་གིས་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ལ་བལྟས་རྗེས་རང་ལུས་མེར་སྲེག་བཏང་བ་ཡིན་པར་བརྗོད་ཡོད་པ་རེད། 我在那个美国之音看的是，看的是在我想这样。 CCTV་སམ་ཀྲུང་དབྱང་ཏེན་ཧྲི་ཐའེ་ཞེས་པའི་རྒྱ་ནག་གཞུང་འབྲེལ་གསར་ཁང་འདི་ཡིས། བོད་མདོ་སྨད་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་བ་བརྗོད་གཞི་བྱས་ཏེ། བརྙན་འཕྲིན་གསར་འགྱུར་ལས་རིམ་ཞིག་སྟོན་བཞིན་ཡོད་པ་དང་། དེའི་ནང་དུ། རང་ལུས་མེར་སྲེག་འདི་ནི་ཕྱི་ལོགས་ཀྱི་བོད་མི་ཚོས་ངན་སྐུལ་བྱས་ཏེ་ཡོང་བ་ཡིན་པར་གསལ་སྟོན་བྱས་ཡོད་པ་མ་ཟད། དེ་ལས་ཀྱང་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་གསར་འགྱུར་ཁང་གིས་ངན་སྐུལ་གྱི་གསང་བརྡ་གཏོང་གི་པར་བརྗོད་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་འགན་འཛིན་གྱིས་རྒྱ་ནག་གི་སྐད་ཆ་དེ་ཁུངས་མེད་ཡིན་པ་ཐེར་འདོན་བྱས་ཡོད། These self-immolation stories are tragic. They are a sign of distress. རང་ལུས་མེར་སྲེག་གི་གསར་འགྱུར་དེ་ཚོ་ཧ་ཅང་གི་ཐབས་སྡུག་ཞིག་ཡིན་པ་དང་། འདི་ཚོ་བོད་ནང་ལོགས་སུ་སྡུག་བསྔལ་ཡོད་པའི་རྟགས་མཚན་རེད། ང་ཚོས་གསར་འགྱུར་དེ་ཚོ་ཁྱབ་བསྒྲགས་བྱས་པ་ཡིན། ཡིན་ནའང་ང་ཚོས་གཏན་ནས་དེ་ལ་སྐུལ་ལྕག་གཏོང་གི་མེད། States government. That is simply quite false. ཡང་CCTVསམ་ཀྲུང་དབྱང་ཏེན་ཧྲི་ཐའེ་ཞེས་པའི་རྒྱ་ནག་གཞུང་འབྲེལ་གསར་ཁང་འདིས། ཁུངས་ལྡན་དང་ར་སྤྲོད་བདེན་པ་གང་ཡང་མེད་པའི་ཐོག་ཨ་རིའི་རླུང་འཕྲིན་ཁང་གིས་རྒྱལ་བ་རིན་པོ་ཆེའི་གསང་བའི་བརྡ་ལན་བོད་ནང་དུ་ཁྱབ་སྤེལ་བྱེད་ཀྱིན་པར་བརྗོད་ཡོད། And as to the suggestion of secret coded messages, I mean, this is just bizarre. གསར་འགྱུར་དུ་རྒྱ་ནག་དབུས་བརྙན་འཕྲིན་ཁང་གིས་སྤེལ་བའི་གནས་ཚུལ་རྦད་དེ་ཁྱད་མཚར་ཞིག་ཡིན་པ་དང་། དྲང་པོ་བཤད་ན་ང་ཚོས་གསང་བརྡ་བཏང་བ་རེད་ཟེར་བའི་གསར་འགྱུར་དེ་གཏན་ནས་ཁུངས་ལུང་མེད་པ་ཞིག་རེད། བོད་ནང་གི་བོད་མི་ཚོས་ཞི་བའི་ངོ་རྒོལ་ག་འདྲ་ཞིག་བྱས་ན་ཡང་། རྒྱ་ནག་གཞུང་གིས་དུས་རྒྱུན་དུ་ཕྱི་ལོགས་ཀྱི་བོད་མི་དང་རྒྱལ་བ་རིན་པོ་ཆེར་ངན་ཁག་དཀྲིས་ནས་སྐྱོན་བརྗོད་བྱེད་ཀྱི་ཡོད་པ་དེ་གོམས་སྲོལ་ལྟ་བུ་ཅིག་ཆགས་ཡོད། དཔེར་ན་ཕྱི་ལོ་2008ཀྱི་ལོ་ལ་བོད་ཀྱི་རྒྱལ་ས་ལྷ་ས་ནས་ཞི་བའི་ངོ་རྒོལ་བྱུང་སྐབས་ཀྱང་། རྒྱ་ནག་གིས་ཕྱི་ལོགས་ཀྱི་བོད་མི་ཚོས་ངན་སྐུལ་བྱས་པར་དྲིལ་བསྒྲགས་དང་སྐྱོན་བརྗོད་བྱས་ཡོད། VOA, our service, while it's funded by the US government, is totally autonomous. ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནི་ཨ་རིའི་གཞུང་གིས་བཙུགས་པ་ཞིག་ཡིན་པ་དང་། དེ་ནི་གཟུར་གནས་ཀྱི་གསར་འགྱུར་བརྒྱུད་ལམ་ཞིག་ཡིན་པས། སྐུ་སྒེར་ཡིག་ཚང་དང་ཡང་ན་བཙན་བྱོལ་བོད་གཞུང་སོགས་པའི་ཕྱིའི་ལས་ཁུངས་དང་ཚོགས་པ་སུ་འདྲ་ཞིག་གིས་ཀྱང་ང་ཚོར་ཤུགས་རྐྱེན་བཏང་གི་མེད། དོན་དངོས་ཐོག་ང་ཚོའི་གསར་འགྱུར་ལས་རིམ་ཁག་གི་ནང་རྒྱུན་དུ་ནས་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བཤད་པའི་སྐད་ཆ་སོགས་ཀྱིས་རྒྱ་ནག་གཞུང་གི་ལྟ་ཚུལ་ཡང་ཡང་སྟོན་གྱི་ཡོད། བོད་མི་100ལ་མ་ཟིན་ཙམ་གྱིས་རང་ལུས་མེར་སྲེག་བཏང་ཚར་ཡོད། རྒྱ་ནག་གི་CCTVསམ་ཀྲུང་དབྱང་ཏེན་ཧྲི་ཐའེ་ཞེས་པའི་རྒྱ་ནག་གཞུང་འབྲེལ་གསར་ཁང་འདི་ཡིས། བོད་ཀྱི་ས་ཁུལ་གང་སར་བསྐྱོད་དེ་རང་ལུས་མེར་སྲེག་བཏང་རྗེས་གསོན་པོར་གནས་པ་ཚོ་དང་། དེ་ཚོ་གི་ནང་མི་རྣམས་ལ་བཅར་འདྲི་གང་འདོད་བྱས་ཏེ་བརྙན་འཕྲིན་ལས་རིམ་བཟོ་ཐུབ་ཀྱི་ཡོད། ཕྱི་རྒྱལ་གྱི་གསར་འགོད་པ་རྣམས་བོད་ཀྱི་ས་ཁུལ་གང་རུང་དུ་བསྐྱོད་པར་ཆོག་མཆན་སྤྲོད་ཀྱི་མེད། ཨ་རིའི་རླུང་འཕྲིན་ཁང་གིས་རྒྱ་ནག་གཞུང་འབྲེལ་གསར་ཁང་དང་། རྒྱ་ནག་ཉིན་རེའི་གསར་འགྱུར་ཁང་ལ་སོགས་པར་ཁོ་ཚོའི་ཕྱོགས་ལྷུང་ཅན་གྱི་གནས་ཚུལ་སྤེལ་བ་ཕྱིར་འཐེན་བྱ་རྒྱུའི་དགོས་འདུན་འདོན་གྱི་ཡོད་པ་རེད། རྒྱ་ནག་གཞུང་གིས་ཨ་མི་རི་ཀའི་གཞུང་གི་རང་དབང་གསར་འགྱུར་བརྒྱུད་ལམ་འདིར་བསྙོན་འཛུགས་བྱས་པ་དེ་ཐོག་དོ་སྣང་ཤུགས་ཆེ་བྱུང་བ་དང་། ཁ་ས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གསར་འགོད་ཚོགས་འདུའི་སར་འཛམ་གླིང་གསར་འགོད་པའི་དྲི་བ་རིམ་པ་བྱུང་ཡོད་པ་རེད། ཁ་ས་ཕྱི་ལོ་2013ཕྱི་ཟླ་2པའི་ཚེས་7ཉིན་མོའི་ཨ་རིའི་ཕྱི་སྲིད་ལྷན་ཁང་གི་གསར་འགོད་ཚོགས་འདུའི་ཐོག་བོད་དོན་སྐོར་ལ་བཅར་འདྲི་བྱུང་ཡོད་པ་དང་། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལྕམ་ཝིག་ཊོ་རི་ཡ་ནིའུ་ལན་གྱིས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་མེད་པའི་གནས་སྟངས་ཇེ་སྡུག་ཏུ་འགྲོ་བ་དེར་ཐུགས་འཚབ་ཧ་ཅང་ཆེན་པོ་ཡོད་པ་གསུངས་ཡོད་པ་དང་། གསར་འགོད་པས་བོད་ནང་དུ་བོད་མིས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་རྒྱ་ཆེ་བྱུང་བ་རྣམས། རྒྱ་ནག་གཞུང་གི་སྲིད་བྱུས་གང་ཞིག་ཨ་རིའི་གཞུང་གིས་རྒྱ་ནག་གཞུང་ལ་བསྐྱར་ཞིབ་བྱེད་དགོས་པ་གསུངས་པའི་སྲིད་བྱུས་དེའི་རྗེས་འབྲས་ཡིན་ནམ། ཡང་ན་རྒྱ་ནག་གཞུང་གིས་ཕྱི་ནས་བཟོས་པ་ཁ་གཡོག་བྱས་པ་བཞིན་ཡིན་མིན་བཅར་འདྲི་བྱུང་སྐབས། ལྕམ་ནུ་ལན་གྱིས། Obviously, we can't speak for the individuals who have taken these actions. རང་ལུས་མེར་སྲེག་ནང་ཞུགས་མཁན་ཚོའི་སྒེར་གྱི་ཚབ་གནང་སྟེ་ཞུ་མི་ཐུབ་ཀྱང་། བོད་མི་ཚོར་དཀའ་ངལ་དང་སེམས་སྡུག་ཧ་ཅང་ཆེན་པོ་ཡོད་པ་རྒྱ་ནག་གཞུང་གིས་ཕྱི་གསལ་ནང་གསལ་མ་བྱས་པ་དང་། གྲོས་མོལ་བརྒྱུད་ནས་མ་སེལ་བ་དེར་ཨ་མི་རི་ཀའི་གཞུང་གིས་ཐུགས་འཚབ་གནང་གི་ཡོད་པ་གསུངས་འདུག། And through dialogue by the Chinese government. Almost every encounter we have at a senior level with Chinese officials. ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཚོ་དང་འབྲེལ་གཏུག་ནམ་བྱུང་ཀྱང་འགྲོ་བ་མིའི་ཐོབ་ཐང་སྐོར་སྤྱི་དང་། བྱེ་བྲག་ལ་བོད་ཀྱི་ཐོག་ཐུགས་འཚབ་གླེང་སློང་གནང་གི་ཡོད་པ་དང་། བོད་མིའི་སེམས་སྡུག་དང་དཀའ་རྙོག་སེལ་བའི་ཐབས་གཅིག་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་གམ་གང་གི་སྐུ་ཚབ་ལྷན་སྔོན་འགྲོའི་ཆ་རྐྱེན་མེད་པར་རྒྱ་ནག་གཞུང་གིས་དོན་ལྡན་པའི་གྲོས་མོལ་བྱ་དགོས་པ་སྐུལ་མ་གནང་གི་ཡོད་པ་གསུངས་འདུག། ད་དུང་བོད་མི་ཚོའི་སེམས་སྡུག་དང་དཀའ་ངལ་གྱི་རྔམ་སྟོན། རྒྱ་ནག་གཞུང་གི་ངོས་ནས་འཁོན་ལན་དང་ཉེས་ཆད་ཀྱི་འཇིགས་སྣང་མེད་པར། ཞི་བའི་ངང་རང་དབང་ཡོད་པའི་ཐོག་ནས་ཡོངས་བསྒྲགས་བྱས་འཇུག་དགོས་པ་རྒྱ་ནག་གཞུང་ལ་འབོད་སྐུལ་གནང་འདུག། བདག་དབང་རྩོད་ལེན་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ཐོག་གཟའ་འཁོར་འདིའི་ནང་སླར་ཡང་རྒྱ་ནག་དང་ཉི་ཧོང་བར་གནས་ཚུལ་ལྷག་བཞིན་ཡོད་པའི་སྐོར་དེ་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁ་སང་གཟའ་ཕུར་བུའི་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་ཧུའ་ཆུན་དབྱིང་གིས། རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཐོག་ཉི་ཧོང་གིས་ཤར་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གི་དམག་གྲུའི་ཐོག་ནས་ཉི་ཧོང་གི་མཚོ་དམག་གྲུ་གཟིངས་ཐོག་ལ་དམག་གི་གོ་མཚོན་གྱི་དམིགས་ཚད་བཟུང་བྱེད་ཀྱི་འཕྲུལ་རིག་ཆེད་འཛུགས་བྱས་པའི་གནད་དོན་དེའི་ཐོག་ཞིབ་འཇུག་བྱེད་ཀྱི་ཡོད་ཅེས་དང་། 现在的问题不是中方恃强，而是日方的舰机持续在中国钓鱼岛的领域。 ངས་ཤེས་རྟོགས་བྱུང་བའི་ནང་། འབྲེལ་ཡོད་རྒྱ་ནག་གི་ལས་ཁུངས་ཀྱིས་གནས་ཚུལ་དེ་ངོ་མ་ཡིན་མིན་ཐད་དམ་དོན་བྱས་ཏེ་རྟོག་ཞིབ་གཟབ་ནན་བྱེད་ཀྱི་ཡོད་པ་རེད། རྒོལ་རྡུང་གི་དམིགས་ཚད་བཟུང་བྱེད་ཀྱི་འཕྲུལ་རིག་བཙུགས་ཡ་དེ་ནི་དམག་ངོ་མ་རྒྱག་པའི་སྔོན་འགྲོ་ལྟ་བུར་ངོས་འཛིན་བྱེད་ཀྱི་ཡོད་པ་ལྟར། གཟའ་ལྷག་པའི་ཉིན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་ཡིས་དོན་རྐྱེན་དེའི་ཐོག་ཉི་ཧོང་གི་གྲོས་ཚོགས་སུ་སྙན་སེང་གནང་བའི་སྐབས་སུ། ཁོང་གིས། 不測の事態を招きかねない危険な行為であり、極めて遺憾であります。 རྒྱ་ནག་གི་བྱ་སྤྱོད་དེ་ཡིས་དངོས་འབྲེལ་ཉེན་ཚབས་ཆེ་བའི་རྐྱེན་ངན་ནམ་དོན་རྐྱེན་ཞིག་ཏུ་གྱུར་སྲིད་པ་རེད། བྱས་ཙང་དེ་ནི་ཧ་ལས་པའི་ཐབས་སྡུག་གི་གནས་ཚུལ་ཞིག་རེད། ང་ཚོས་དེའི་ཐོག་རྒྱ་ནག་ལ་ཕྱི་འབྲེལ་གྱི་བརྒྱུད་ལམ་ཐོག་ནས་ངོ་རྒོལ་བྱས་པ་མ་ཟད། མ་འོངས་པར་དེ་ལྟ་བུའི་གནས་ཚུལ་མི་ཡོང་བའི་སྔོན་འགོག་བྱེད་དགོས་པའི་སྐུལ་མ་ཤུགས་ཆེ་བྱས་པ་ཡིན། དེ་ཡང་ཉི་ཧོང་གིས་རྒྱ་ནག་རྒྱ་མཚོའི་ཐོག་འདས་པའི་སྤྱི་ཟླ་དང་པོའི་ཚེས་30འི་ཉིན་བྱུང་ལུགས་ཀྱི་དམག་ཁྲལ་གོ་མཚོན་ཆེད་འཛུགས་ཀྱི་དོན་རྐྱེན་དེ་ནི། རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་ཞི་ཅིན་ཕིང་གིས་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་ལ། འབྲེལ་ཡོད་ཡུལ་གཉིས་ཀྱི་འབྲེལ་ལམ་བཟང་དུ་གཏོང་རྒྱུའི་ཆོད་སེམས་ཡོད་ཅེས་བརྗོད་ནས་ཉིན་ཤས་ལས་མ་ཕྱིན་པའི་དུས་སུ་བྱུང་བ་ཞིག་ཡིན་པ་རེད། ཡང་ཁ་སང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་ཧུ་ཝ་ཡིས། ཤར་རྒྱ་ནག་རྒྱ་མཚོའི་ཐོག་གི་དཀའ་ངལ་དེ་དག་ནི། རྒྱ་ནག་གི་སྟོབས་འབྱོར་ངོམ་པའི་གནས་སྟངས་ལས་མིན་པར། དེ་དག་ནི་ཉི་ཧོང་གིས་མུ་མཐུད་དེ་ཏའོ་ཡུས་མཚོ་གླིང་ཐོག་ལ་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བ་ལས་ཡོང་གི་ཡོད་རེད་ཅེས་བརྗོད་འདུག། རྒྱ་ནག་དང་ཉི་ཧོང་གཉིས་བར་གྱི་འབྲེལ་ལམ་ནི། ཟླ་ཉིན་སྤྱི་ཟླ་9པའི་ནང་ལ་ཉི་ཧོང་གཞུང་གིས་སང་ཀ་ཀོའམ། རྒྱ་ནག་གིས་ཏའོ་ཡུས་ཅེས་འབོད་པའི་མཚོ་ཕྲན་དེ་དག་ཉི་ཧོང་བ་སྒེར་པ་ཞིག་ནས་ཉོ་སྒྲུབ་བྱས་པའི་རྗེས་སུ་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་བཅར་འདྲི་ཞུ་གི་ཡིན། ལོ་2་ལྷག་ཙམ་གྱི་གོང་། ལོ་ན་26་སོན་པ་ཡུལ་མི་གཅིག་གིས་ཡུལ་གྱི་གནས་བབ་བཟོད་གླགས་མ་བཟོད་པའི་རྔམ་སྟོན་དུ་རང་ལུས་མེར་སྲེག་བཏང་ནས་མི་མང་གི་གྱེན་ལངས་རྒྱ་ཆེ་བྱུང་སྟེ་སྲིད་དང་སྤྱི་ཚོགས་ཀྱི་གསར་བརྗེ་བྱུང་ཡུལ་དཀྱིལ་ཤར་ཡུལ་གྲུ་ཐུ་ནི་སི་ཡའི་རྒྱལ་ས་ཐུ་ནིས་དང་། ས་ཁུལ་གཞན་དུ་གཟའ་འཁོར་འདིའི་ནང་གཏུམ་པོར་གྱུར་བའི་ངོ་རྒོལ་བ་སྟོང་ཚོའི་ངོ་རྒོལ་བྱུང་བཞིན་པ་རེད། དེ་ཡང་ཐུ་ནི་སི་ཡའི་ཁ་ཆེའི་ཆོས་ལུགས་པའི་སྲིད་དོན་ཚོགས་པའི་དབང་སྒྱུར་བྱེད་ལུགས་ལ་སྐྱོན་བརྗོད་སྦས་སྐུང་མེད་པར་བྱེད་མཁན། ཡུལ་དེའི་ཁ་གཏད་ཚོགས་པའི་འགོ་ཁྲིད་ཆོ་ཀི་རི་བེ་ལཱད་ཞུ་བ་རེས་གཟའ་ལྷག་པའི་ཉིན་མོ་དམར་གསོད་བཏང་པའི་དོན་རྐྱེན་གྱི་རྗེས་བྱུང་གི་ཡོད་པ་རེད། དེ་ཉིན་ཡུལ་དེའི་སྲིད་བློན་ཧ་མ་དི་ཇེ་བཱ་ལིས་ད་ཡོད་གཞུང་འཛིན་ཚོགས་པ་རྩ་འགྲོས་བཏང་ནས་སྲིད་ཀྱི་ཕྱོགས་སྡེ་དང་འབྲེལ་བ་མེད་པའི་ཆེད་ལས་མི་སྣའི་རིགས་ཀྱི་བཀའ་ཤག་བསྐོ་རྒྱུ་བརྗོད་པ་དེ། སྲིད་བློན་དེའི་སྲིད་དོན་ཚོགས་པའི་འགོ་ཁྲིད་གཉིས་པས་ཁ་ས་རྩིས་མེད་བཏང་སྟེ། གཞུང་འཛིན་ཚོགས་པའི་ནང་མི་མཐུན་པ་མངོན་ཡོད་ཅིང་། དེའི་རིང་ཏུ་ནི་སིའི་བཟོ་པའི་མཐུན་ཚོགས་ཆེ་ཤོས་ཀྱིས་དེ་རིང་རེས་གཟའ་པ་སངས་ཉིན་མོ་རྒྱལ་ཡོངས་ངོ་རྒོལ་འབོད་སྐུལ་བྱས་ཡོད་པ་རེད། ཨན་ཚ་དིན་ཞེས་པ་སོགས་པའི་ཁ་ཆེའི་དྲག་ཚོགས་གཅིག་གིས་གླིང་ཆེན་ཨ་ཧྥེ་རི་ཁའི་ནུབ་རྒྱུད་རྒྱལ་ཁབ་མ་ལི་ཡི་བྱང་རྒྱུད་བཙན་འཛུལ་བྱེད་སྒོ་ཧྥ་རན་སི་གི་དམག་དཔུང་གིས་ཕྱིར་འབུད་བཏང་ནས་འདས་པའི་ཟླ་དུས་ནང་ས་ཁུལ་ཚུར་ལེན་ཡུལ་དུ་ཧྥ་རན་སི་དང་མ་ལི། ནཱི་ཇེ་རི་ཡ་སོགས་ཀྱི་དཔུང་དམག་གིས་གཟའ་འཁོར་འདིའི་ནང་དྲག་ཚོགས་ལྷག་ཡུལ་ཆུང་ངུ་རིགས་དཔུང་འཇུག་བྱེད་བཞིན་ཡོད་པ་རེད། ཧྥ་རན་སི་གི་དམག་མི་རྣམས་མ་ལི་ནང་བཞག་རྩིས་མེད་པར་བརྗོད་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡུལ་དེའི་ནང་དུ་ཞི་བདེའི་སྲུང་དམག་གི་སྲུང་བྱ་སླར་བཀོད་འདོམས་བྱེད་རྒྱུ་བསམ་གཞིག་བྱེད་ཀྱི་ཡོད་འདུག། ཨི་རན་གྱི་གཟའ་ལྷག་པ་ཕྱི་པོར་གཞུང་གཉེར་བརྒྱུད་ལམ་ཐོག་སྲིད་གཞུང་དེའི་གསར་བརྗེའི་སྲུང་དམག་ཞེས་པ་ཡིས་2011་ལོར་ཡུལ་དེའི་ཤར་གྱི་ཨབ་གྷ་ནི་སི་ཐན་དང་ས་མཚམས་ཀྱི་བར་སྣང་ནང་སླེབས་པ་ཨ་མི་རི་ཀའི་མི་མེད་གནམ་གྲུ་འཇུ་བཟུང་བྱས་ཡོད་པ་ཡོངས་བསྒྲགས་བྱས་པ་ནས། གནམ་གྲུ་དེ་ཨོ་ས་མ་བིན་མ་བསད་ཙམ་གྱི་གོང་དུ་པ་ཀི་སི་ཐན་ནང་ཐེ་བའི་ཨི་རན་གྱི་ཁྱིམ་མཚེས་མང་པོའི་ནང་སྐོར་ར་བརྒྱབ་ཡོད་པའི་གནས་ཚུལ་སྒྲུག་ཐུབ་ཡོད་ལུགས་ཀྱི་གནས་ཚུལ་སྤེལ་ཡོད་པ་རེད། ཝེད་ནམ་ནང་དམར་ཤོག་གཞུང་མགོ་རྟིང་སློག་ཐབས་བྱས་པ་ཉེས་འཛུགས་འོག་ནང་པའི་ཚོགས་ཁག་ཅིག་གི་མི་གྲངས་22་ལ་དབུ་ཁྲིད་དེར་ཚེ་བཙོན་དང་གཞན་རྣམས་ལ་ལོ་10་ནས་17་གྱི་བཙོན་འཇུག་བཏང་ཡོད་འདུག། གཟའ་འཁོར་གཅིག་ཙམ་གྱི་སྔོན་དུ་ཡེ་ཤུ་བ་14་ར་དམར་ཤོག་གཞུང་མགོ་རྟིང་སློག་ཐབས་བྱས་པའི་བཅད་ཁྲ་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་གར་གྱི་ས་ཁུལ་འདྲ་མིན་དུ་རང་དབང་ལུང་པའི་ནང་དུ་འདེམས་བསྐོ་བྱས་པའི་བོད་མི་མང་གི་སྤྱི་འཐུས་རྣམས་ཀྱིས་རྒྱ་གར་གྱི་འགོ་ཁྲིད་ཁག་ཁྲོད་ཁྱིམ་མཚེས་བོད་ནང་དུ་རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞིན་པ་དང་། མི་རིགས་དང་རྒྱལ་ཁབ། མི་རིགས་ཀྱི་རིག་གཞུང་སྐད་ཡིག་གི་དོན་དུ་ཐ་ན་རང་ལུས་མེར་སྲེག་བཏང་ནས་བློས་བཏང་བྱེད་བཞིན་པ་ལ་རྒྱབ་སྐྱོར་ཞུ་གཏུག་གི་ལས་འགུལ་མུ་མཐུད་བཞིན་པའི་ཁྲོད། རྒྱ་གར་གྱི་བྱང་གི་ས་ཁུལ་བཅུ་ཕྲག་ཏུ་ཞུ་གཏུག་དང་གོ་རྟོགས་རྒྱབ་སྐྱོར་སྤེལ་བར་ཕེབས་མཁན་གྱི་ལས་འགུལ་ཚན་པ་ཁ་ས་གྲུབ་ཡོད་འདུག། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་རེའི་སྐབས་དོན་གནས་ཚུལ་ཞིབ་ཕྲ་རྣམས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས། VOA ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་རྒྱང་སྲིང་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་བཅས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། ལགས་སོ། ད་ལྟ་ང་ཚོ་གྲོས་གླེང་གི་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་ལས་རིམ་དེའི་ནང་བོད་རྒྱལ་ལོ་2140་ཐམ་པ་ཆུ་སྦྲུལ་ལོའི་ལོ་གསར་པ་ཤར་འགྲོ་ཡོད་པ་དང་སྐབས་བསྟུན་ནས་བོད་ཀྱི་སྐར་རྩིས་རིག་པའི་ནང་ལོ་ཐོ་རྩི་སྟངས་དང་ད་ལོའི་ལོ་དེའི་ནང་བཟང་ངན་ག་རེ་ཡོང་མིན་འཁོད་ཡོད་མེད་སྐོར་སོགས་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྨན་རྩིས་ཁང་གི་སྐར་རྩིས་འགན་འཛིན་རྒན་རྡོ་རྗེ་དབང་རྒྱལ་ལགས་དང་། ད་ག་ནང་བཞིན་དེ་ག་རླུང་འཕྲིན་ཁང་གི་ལས་བྱེད་པ་དང་དེ་སྔ་བོད་ཀྱི་ནང་སྐར་རྩིས་ཐད་ལ་སློབ་སྦྱོང་གནང་མྱོང་ཡོད་པ་ཚུལ་ཁྲིམས་རྒྱ་མཚོ་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། ཐོག་མར་དེ་ལ་བཞུགས་སྒར་རྡ་རམ་ས་ལ་ནས་རྒན་ལགས། རྒན་རྡོ་རྗེ་དབང་རྒྱལ་ལགས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཏུ། རྒན་ལགས་ལ་ཡ་ད། འདས་པའི་ལོ་འདི་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ཆ་བཞག་པ་ཡིན་ན་ཧ་ཅང་ཉམ་ཐག་ཅན་གྱི་ལོ་ཅིག་ཆགས་བསྡད་ཡོད་རེད། སྐུ་ངལ་མང་ཐག་ཆོད་ཅིག་ད་བོད་ནང་བྱུང་བ་རེད། ད་ཡིན་ནའི་ད་ལོའི་ལོ་གསར་པ་འདི་ད་ཤར་འགྲོ་ཡོད་ཙང་། ད་ད་ལོའི་ཆུ་སྦྲུལ་ལོའི་ལོ་འདི་ལོ་ག་འདྲ་ཞིག་ཡོང་གི་ཡོད་མེད་སོགས་ཀྱི་སྐོར་ལ་ཡ་ད་བོད་ཀྱི་ལོ་ཐོའི་ནང་ལ་ག་རེ་གསལ་ཡོད་ན་རྒན་ལགས་ང་ཚོའི་གཟིགས་མཁན་རྣམ་པ་ཚོ་ལ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ཐོག་མ་དེ། ཨོ་ལགས་སེ། ད་ངས་ད་གསན་གཟིགས་གནང་མཁན་གྱི་མང་ཚོགས་ཚོ་ལ་ཡིན་ན་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཡིན་ན། ད་ལོ་ང་ཚོ་ཆུ་སྦྲུལ་གྱི་ལོ་གི་དེའི་ནང་ལ་ཡིན་ན། ད་ཅིག་གི་གཙོ་བོ་ཡིན་ན་ང་ཚོ་གི་ད་ག་རེ་བྱེད་དགོས་རེད་ཟེར་ན། གཟའ་དགུ་གི་ད་ང་ཚོ་གི་གཟའི་བགྲོད་པ་ལ་བརྟེན་ནས་ཡིན་ན་དེ་ནི་ཅིག་གི་ལུང་པ་ཁག་ལ་ཅིག་གི་དཀའ་ངལ་དང་ག་འདྲ་ཡིན་མིན་དེ་སྟོན་གནང་དགོས་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་གི་དེ་ག་རེ་རེད་ཟེར་ན་གཙོ་བོ་དེ་ཡིན་ན་དེ་ནི་ས་རྩིས་ནས་བྱས་པ་ཡིན་ན་ཨ་ནི་རྡོ་རྗེ་གདན་དབུས་ལ་བཞག་པ་དང་ཆུ་རྩིས་ནས་བྱས་པ་ཡིན་ན་ཨ་ནི་ང་ཚོ་དེ་རྡ་ས་གཙུག་ལག་ཁང་དེ་ཡིན་ན་དབུས་ལ་བཞག་པའི་དེའི་ཤར་ནུབ་ཀྱི་ད་ཅིག་གི་རགས་རྩིས་ཙམ་ཅིག་མ་གཞི་ཞིབ་ཕྲ་གི་ཅིག་གི་དེ་འདྲའི་ད་དེ་ཡོད་མ་རེད་དེ། ད་དེ་ཡིན་དུས་ཙམ་པ་ད་ད་ལོ་ཟླ་ཉིན་དང་ད་ད་ལོ་ང་ཚོ་གི་ལོའི་ད་རེས་བཤད་པ་ཡིན་ན་དེ་ཅིག་གི་བོད་ནང་ལ་ཡིན་ན་ཅིག་གི་ད་གཟའ་གི་གནས་སྟངས་བྱས་པ་ཡིན་ན་ཅིག་དྲག་གཟའ་ཤར་ནས་ཡིན་ན་དེ་ད་ཅིག་གི་ད་ཅིག་གི་མང་ཆེ་དེ་ག་རེ་བཤད་པ་རེད་ཟེར་ན་ང་ཚོ་དེ་འབྱུང་ལྔའི་ཐོག་གི་འབྱུང་བཞིའི་གནོད་པ་ག་འདྲ་བྱུང་མ་བྱུང་ཟེར་ནས་དེ་ཞུ་བ་རེད། དེ་ཡིན་དུས་ཙམ་པ་ཅིག་གི་ད་ད་ལོའི་ལོ་ལ་ཆ་བཞག་པ་ཡིན་ན་སྤྱི་ཟླ་བོད་ཟླ་བཞི་པ་ནས་བཞི་པའི་8ནས་ཨ་ནི་8 པའི་ཨ་ནི་ཉ་ཚ་བར་ཡིན་ན་ཅིག་གི་གཟའ་དྲག་གཟའ་ཞིག་ཁེལ་ནས་ད་ཡང་དེའི་ཐོག་ལ་ཡིན་ན་ཅིག་ཐན་པ་བསྟན་ཡས་དང་དེ་ནང་བཞིན་གྱི་ཅིག་གི་ད་རླུང་བུ་གི་དེ་འདྲའི་གི་ཡིན་ན་ཅིག་གི་ད་ཞིང་པའི་ཐོག་ལ་དཀའ་ངལ་དང་འབྲོག་པའི་ཐོག་ལ་དཀའ་ངལ་ཡོང་ཡས་དང་། དེ་ནང་བཞིན་གྱི་ཡང་ཅིག་གི་ལོ་འགོ་ལ་ཆ་བཞག་པ་ཡིན་ན་ཡང་ང་ཚོ་གི་ཅིག་གི་བོད་ཀྱི་ལོ་ཐོའི་ཐོག་ནས་ཏོག་ཙམ་གི་ཐན་པའི་ཅིག་གི་ངོ་བོ་ཅིག་ཤར་ཡོང་གི་འདུག་ཅེས་ཞུ་ཡ་ཡིན། དེ་ཅིག་གི་ཡང་ལོ་གཞུག་ལ་ཡིན་ན་ཡང་ཅིག་གི་ཆར་ཆུ་དེ་བཟང་རུ་ཕྱིན་བྱས་ནས་འོ་ད་ཅིག་གི་དེ་གཟའི་ཐོག་ནས་བཤད་ན་དེ་འདྲ་ཅིག་ལ་ཞུ་ཡ་ཡིན་ལ་ཞུ། ལགས་སོ་རྒན་ལགས། ད་བོད་ཀྱི་ལོ་ཐོ་ཆ་བཞག་པ་ཡིན་ན་ལོ་ཐོ་རྒྱས་བསྡུས་མི་འདྲ་མང་པོ་ཅིག་ཡོད་ས་རེད་ལ། ད་ག་ནང་བཞིན་གྱི་ཁ་སོ་ད་ལོ་ཐོ་དེ་ཚོ་བོད་གཟིགས་མཁན་གྱི་ཆུ་ཚད་ལ་དཔག་པའི་གི་ད་འགྲེལ་བཤད་ཡིན་ནའི་གལ་མ་གལ་མང་པོ་ཅིག་ཡོད་ས་རེད། དེ་ཡིན་ནའི་སྤྱིར་བཏང་གི་བོད་པའི་ནང་ལོགས་ལ་ཡ་ད་གནས་ཚད་འདྲ་མིན་ལ་མ་ལྟོས་པ་ལ་ཡ་ལོ་ཐོ་གཟིགས་དུས་ཙམ་པ་མང་པོ་ཅིག་གིས་དོ་སྣང་ཆེ་ཤོས་དེ་ད་ལྟ་རྒྱ་ནག་གླང་རྩིས་ཟེར་ཡ་ཡང་མིན་ན་གླང་བཤད་ཟེར་ཡ་དེའི་ཐོག་ལ་དོ་སྣང་གནང་གི་འདུག་ད་ལྟ་གླང་རྩིས་ཀྱི་རི་མོ་ཡོད་པ་དེའི་སྐོར་ལ་ད་འདི་ལ་འགྲེལ་བཤད་ཡིན་ནའི་སྙིང་རྗེ་པོ་ཞེ་དྲག་འདུག་ག་སོ་གླང་གི་ཁ་དོག་དང་ད་ག་ནང་བཞིན་གླང་རྩིས་པའི་གི་ད་ལྷམ་གོན་ཡོད་མེད་དང་འདི་འདྲའི་སྐོར་ལ་འགྲེལ་བཤད་མང་པོ་ཞིག་སྐྱོན་ཡ་འདུག་ད་ལོའི་གླང་རྩིས་དེ་གི་གནས་སྟངས་ད་ག་འདྲ་ཡིན་ན་དེ་རི་མོ་དེ་ཆ་བཞག་པ་ཡིན་ནའི་རྒན་ལགས་དེ་ང་ཚོས་ངོ་སྤྲོད་ཞིག་གནང་ན། ད་དེ་ལ་གླང་རྩིས་དེ་གཅིག་གི་ག་རེ་ཞུ་བ་ཟེར་ན་གཅིག་གི་ད་གསུང་བ་ནང་བཞིན་རེད། གང་ཡིན་ཟེར་ན་ཡང་ཁོ་རང་གིས་གཅིག་གི་གླང་རྩིས་ཁོ་རང་གི་ཡང་ལུགས་དེ་ནས་གཅིག་གི་ཡང་ལོ་གཅིག་གི་ནང་ལ་གཅིག་གི་ལུང་པ་ལ་ཆར་ཆུ་ག་འདྲ་ཡོད་མེད་དང་དེ་འདྲ་བྱས་ནས་ཞུ་དུས་ཙམ་པ་གཅིག་གི་ད་ང་ཚོ་གི་ད་དེ་ཡིན་ན་ད་ད་ལོ་གཅིག་གི་2012ཀྱི་ལོ་དེ་ཡིན་ན་ད་གཅིག་གི་གླང་དེ་ཡིན་ན་ཁ་གདངས་ང་ད་མཇུག་མ་གཡས་ལ་གཡུག་ར་ད་ཟེར་ཞུ་དུས་ཙམ་པ་ད་དེ་ཚོ་གཅིག་གི་དེ་ནང་བཞིན་གྱི་འབྲུག་གི་གྲངས་ཀ་དེ་གཅིག་གི་མ་ང་ཚོ་གི་ཡོད་ད་དེ་འདྲ་ཡིན་དུས་ཙམ་པ་ད་གཅིག་གི་གླང་རྩིས་དེའི་ཐོག་ནས་ཡང་གཅིག་གི་ལོ་ལ་ཆར་ཆུ་ག་འདྲ་ཡོད་མེད་ད་དེ་འདྲ་བཤད་ནས་གཅིག་གི་བཤད་ཡོང་དུས་ཙམ་པ་དེ་གཅིག་གི་ང་ཚོ་གི་ཆར་ཆུ་དེ་ཡིན་ན་སྤྱིར་བཏང་བྱས་ན་འབྲིང་གཅིག་ཅིག་བཤད་ནས་ཞུ་བ་རེད་དེ་ལ། ལགས་སོ། རྒན་ལགས་ད་ལོའི་གི་གླང་རྩིས་ཀྱི་རི་མོ་དེའི་ནང་ད་དཔེར་ན་འགྲེལ་བཤད་ཞིག་བསྐྱོན་པ་ཡིན་ན་གླང་གི་གནས་སྟངས་དེ་ག་འདྲ་འཁོད་ཡོད་རེད། ད་ནང་བཞིན་གླང་རྩིས་པའི་གི་གནས་སྟངས་དེ་ཚོ་ད་འགྲེལ་བཤད་ཅིག་སྐྱོན་རོགས་གནང་། ད་ག་འདྲ་འཁོད་ཡོད་ན་ད་ལོའི་ལོ་ཐོ་དེའི་ནང་། ད་ལོའི་ལོ་དེ་ལ་ངས་ནམ་སང་ཞིབ་ཕྲ་ཟེར་དེ་བྱས་མ་སོང་། གང་ཡིན་ཟེར་ན་ད་ཁོ་ཅིག་གི་ང་ཚོ་ལས་ཀ་དེ་ག་ལ་འགྲོ་དུས་དེ་ཡིན་ནའི་ནམ་སང་ཆོད་མི་འདུག་གང་ཡིན་ཟེར་ན་དེ་གི་གླང་དེ་དོན་ལ་ད་དེ་མེད་ན་བསམ་མོ་ཞུ་དེ་གསལ་པོ་ང་ལ་ནམ་སང་ཤོད་ཐུབ་མ་སོང་དེ། ལགས་སོ། ད་རྒན་ལགས་ཀྱིས་སྤྱིར་བཏང་ནས་ད་བོད་ཀྱི་ལོ་ཐོའི་རྩིས་སྟངས་ཐོག་བོད་ནང་ལོགས་ཆ་བཞག་པ་ཡིན་ན་འབྱུང་བའི་འགྱུར་བ་ལ་བརྟེན་ནས་ད་གནམ་གཤིས་ཀྱི་འགྱུར་ལྡོག་ལ་སོགས་པ་དང་ལོ་ལེགས་ལེགས་ཉེས་ལ་སོགས་པ་ད་མང་པོ་ཅིག་མངོན་པར་བཀོད་གནང་ཡོད་པ་འཁོད་སོང་། ང་ཚོའི་ལས་བྱེད་ཚུལ་ཁྲིམས་ལགས་ནི་དེ་སྔ་ད་བོད་ནང་ལོགས་ལ་ཡ་སྐར་རྩིས་རིག་པའི་ཐོག་ལ་སློབ་སྦྱོང་གནང་མྱོང་ཡོད་པ་ཞིག་རེད། ད་ནང་བཞིན་ད་བོད་ཨ་མདོ་ནས་ཡིན་ཙང་འབྲོག་པའི་ས་ཁུལ་ནང་ལོགས་ཀྱི་འཚོ་བ་དེ་ཚོའི་ཐོག་ལ་རྒྱུས་མངའ་མང་པོ་ཅིག་ཡོད་རེད། ད་བོད་ཀྱི་ལོ་ཐོའི་ནང་ལ་ཡ་ད་ད་ལྟ་གནམ་གཤིས་ཀྱི་སྐོར་ལ་ཡ་ད་ལོ་གཅིག་ཆ་ཚང་གནམ་གཤིས་སྔོན་བརྡ་ཞུ་གི་ཡོད་ཙང་དེ་ཚོ་ ཐིག་ལུས་ས་གནས་མི་མང་མང་ཚོགས་ཀྱི་འཚོ་བའི་ནང་ལ་ཐིག་ལུས་ཡོང་གི་ཡོད་མེད་ད། འདི་འདྲའི་སྐོར་ཉམས་མྱོང་ཆེན་པོ་བྱས་ཙང་འདི་འདྲའི་ངོ་སྤྲོད་ཞིག་གནང་དང་། ད་འདི་འདྲ་རེད། ག་རེ་ཟ། ད་འདི་ལོ་ཐོ་ནང་གི་ལོ་ཐོ་ནང་ལ་ལབ་བཞག་པའི་འདི་ཚོ་ཚང་མ་ལོ་ཅིག་ཏག་ཏག་ཉི་མ་རྟག་པར་བྱེད་ཀྱི་དེ་མ་རེད། དེ་སྤྱི་ཡོངས་ཀྱི་སྤྱི་ཡོངས་ནས་ནི་ད་ལོ་གི་ལོ་དེ་ག་འདྲ་བྱུང་གི་ཡོད་མེད། ད་དཔེར་བཞག་ན་རྒྱ་ནག་གླང་རྩིས་དཔེར་བཞག་ན་དེ་ནང་ལ་བཤད་བཞག་པའི་གླང་དེ་ཚོ་ཁ་དོག་དང་ནི་དཔེར་བཞག་ན་གླང་རྫི་སེར་པོ་ཡིན་ན་རྩི་ཤིང་རྒྱས་ཀྱི་ཡོད་ཟེར་ཡ་འདྲ་བོ། ཨ་ནི་ལྷམ་གོག་དེ་ཚོ་ལྷམ་གོག་གཡས་དང་གཡོན་དེ་ཕོ་དང་མོ་ལ་ཨ་ནི་ལོ་དེའི་ནང་ལ་ཨ་ནི་ཅིག་ལས་ཀ་བྲེལ་བ་ཚ་བོ་ཡོང་ཡ་དང་ཡང་མིན་ན་དལ་པོ་ཡོང་ཡ་དང་དེ་ཚོ་ཚང་མ་ད་དེ་ལྷམ་དང་ཨ་ནི་གླང་གོག་གི་མཚོན་བྱེད་དང་དེ་ནི་ཁོ་གླང་རྫི་ཁོ་རང་གི་ག་རེ་ཟ་མཚོན་བྱེད། ཨ་ནི་ལག་པའི་དར་ལྕོག་དེ་ཚོ་དཔེར་བཞག་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ད་ད་རེས་ཀྱི་ད་ལོ་གི་ལོ་འདི་ལ་ཨ་ནི་རྒྱལ་སྲིད་དེ་ཆབ་སྲིད་དང་ཡང་ན་ཅིག་ག་རེ་ཟེར་དགོས་རེད། ཁྲིམས་དེ་ཅིག་ཚད་བཙན་པོ་ཡོང་ཡ། ཡང་ན་ལྷོད་པོ་ཡོང་ཡ། འོ་དེ་འདྲའི་ད་ཅིག་དར་ལྕོག་འདུག་སེ་ཤར་བསྡད་པ་ཡོད་ན་ཅིག་ཁྲིམས་དེ་བཙན་པོ་ཡོང་ཡ། ཡང་ཅིག་དར་ལྕོག་བཀག་ལ་སེབ་བཞག་ཡོད་ན་ཨ་ནི་ཅིག་ཡང་ཁྲིམས་དེ་འཇམ་པོ་ཡོད་པ། འོ་དེ་འདྲའི་མང་པོ་མཚོན་གྱི་ཡོད་རེད། ད་དོན་དེ་མ་ཟད་པའི་ག་རེ་ཟེར་དགོས་རེད། ད་ཅིག་འབྲུག་དེ་ཚོ་ད་ལྟ་པར་རིས་ནང་མཐོང་བཞིན་པ་དེ་རེད། འབྲུག་དེ་ཚོ་འབྲུག་10་དེ་འདྲ་ཡིན་པ་ཡིན་ན་དཔེར་བཞག་ན་ཆར་པ་ཆེན་པོ་ཡོང་ཡ། ཨ་ནི་11་སོགས་འབྲུག་11་དེ་འདྲ་ཡོང་པ་ཡིན་ན་ཅིག་ཆར་པ་ཆེ་བ་མ་ཟད་པའི་དཔེ་དེ་སེར་བ་ཆེན་པོ་རྒྱབ་ཡ་འདྲ་བོ་དང་། ཨ་ནི་གནམ་གཤིས་ཀྱི་འགྱུར་བ་ཆེན་པོ་ཆར་ཆུ་དཔེ་མང་པོ་ཡོང་ཡ་དེ་འདྲ་ཟེར་ཡོད། ད་འབྲུག་ཉུང་ཉུང་དེ་འདྲ་ཡིན་ན་ཡང་ཅིག་ཐན་པ་ཡོང་ཡ་སོགས་འདྲ་བོ་དཔེ་དེ་ཆར་པ་མེད་པའི་སོགས་འདྲ་བོ་དེ་འདྲ་གི་དེ་མཚོན་བྱེད་མང་པོ་མཚོན་གྱི་ཡོད་རེད། ཨ་ལས་ལོ། སྤྱིར་བཏང་མང་ཚོགས་ཀྱི་འཚོ་བའི་ནང་ལོགས་དེ་ཚོ་གནམ་གཤིས་སྔོན་བརྡ་ལོ་ཧྲིལ་པོའི་ནང་བྱས་པ་དེ་ཐིག་ལུས་ཡོང་གི་ཡོད་རེད། ད་དེ་དཔེ་བཤད་ཡ་ཁག་པོ་རེད། ད་ལོ་ཐོ་རང་གི་ནང་ལ་ལབ་བཞག་པ་དེ་ད་དཔེ་དེ་སྤྱིར་བཏང་གི་ལོ་གཅིག་ལོ་གཅིག་གི་བྱེད་ཀྱི་ཡོད་རེད་བ། ཉི་མ་རེ་རེ་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་གནམ་གཤིས་ཟེར་ད་དཔེར་བཞག་ན་ང་ཚོ་འབྲོག་པ་བསྡད་ས་གི་ད་ས་ཁུལ་རེད། ཨ་ནི་ཞིང་འབྲོག་དེ་ཞིང་པ་བསྡད་ས་རེད། དེ་ཚོ་ཚང་མ་ལོ་ག་རེ་ཟེར་དགོས་རེད། རི་ལུང་དང་ཨ་ནི་རྩྭ་ཐང་དཔེ་དེ་ཁྱད་པར་ཆེན་པོ་ཞེ་པོ་ཡོད་རེད་བ། ལོ་ཐོ་དེ་ད་སྤྱི་ཡོངས་ནས་ས་ཁུལ་ད་ག་རང་གི་གནམ་གཤིས་ཀྱི་སྤྱོད་མ་བཞིན་ཅིག་ཞིབ་ཕྲ་བཤད་ཀྱི་ཡོད་མ་རེད་བ། ཨ་ནི་དཔེ་ཐིག་པོ་ཁག་པོ་ཡོད་རེད། སྤྱིར་བཏང་གནམ་གཤིས་ཀྱི་ད་ཅིག་དཔེར་བཞག་ན་ད་ཅིག་ད་ལོ་ལོ་འདི་ལ་ཆར་པ་ཉི་མ་དང་པོ་འདི་བབས་ཀྱི་རེད། ཁ་བ་ཉི་མ་དང་པོ་འདི་བབས་ཀྱི་རེད་ཟེར་ཡ་འདྲ་བོ། འོ་དེ་འདྲའི་བཤད་བཤད་དེ་ཚོ་དཔེ་ཐིག་པོ་ཡོད་རེད་ཡང་། ཨ་ལས་ལགས་སོ། རྒན་ལགས་རྒན་རྡོ་རྗེ་དབང་རྒྱལ་ལགས། ད་དཔེར་ན་གལ་སྲིད་ད་ལོ་ཐོའི་ནང་ལ་ཡ་ད་ལོའི་ལོ་དེ་ད་ངན་པ་ལོ་ངན་པ་ཅིག་ཡིན། སྤྱིར་བཏང་ད་ག་དུས་ད་ལོ་གཅིག་པོ་མིན་པ་སྤྱིར་བཏང་ནས་ལོ་ངན་པ་ཅིག་ཡིན་པའི་གི་མངོན་པ་བྱུང་ཡོད་པ་ཡིན་ན་ཡང་དེ་ལ་ཟློག་ཐབས་བྱེད་ཡ་དེ་འདྲའི་སྲོལ་ཡོད་རེད་པ་རྒན་ལགས། ལ་ཡོད་རེད་ཡོད་རེད། དེ་གང་ཡིན་ཟེར་ན། གཅིག་གིས་འབྱུང་ལྔའི་གནོད་འཚེ་ཡོད་དུས་ཙམ་པ་དེ་ལས་གཞིགས་པ་གིས་དེར་ང་ཚོ་གིས་གཅིག་གིས་འབྱུང་ལྔ་བཀག་ཡས་ཀྱི་ཆེད་དུ་ཞབས་རིམ་བཏོན་ཡས་དང་དེ་ནང་བཞིན་ཡང་གཏོར་མཆོད་བྱེད་ཡས་དང་དེ་ཚོ་གཅིག་གིས་ང་ཚོ་སྔ་མའི་མེས་པོ་ཚོ་གི་ཤུགས་ཀྱིས་ང་ཚོ་སྟོན་པ་གནང་བ་གི་དེ་གྱད་དེ་བྱེད་ཐུབ་པ་ཡིན་ན་དེ་ཏན་ཏན་དེ་བྱེད་ཐུབ་པ་རེད་ལ། ལགས་སོ། རྒན་ལགས་ད་བོད་ཀྱི་ལོ་གསར་ལ་ཆ་བཞག་པ་ཡིན་ན་ལོ་རྒྱུས་ཐོག་ལ་བྱས་པ་ཡིན་ན་དང་པོ་དུ་བ་ད་བོད་ཀྱི་རྒྱལ་པོ་དགུ་པ་སྤུ་ལྡེ་གུང་རྒྱལ་གྱི་སྐབས་སུ་ལ་ཡ་ཐོག་མར་དེ་བོད་ཀྱི་ལོ་གསར་དེ་བོད་ཟླ་དང་པོའི་ཚེས་པ་22་ལ་བཏང་ཡག་གི་ལམ་སྲོལ་དེ་འདྲའི་ལུགས་སྲོལ་དེ་འདྲ་དང་དེའི་རྗེས་ལ་ཡ་1227་ལོ་ནས་བྱས་རྗེས་ཨ་ནི་བོད་ཀྱི་ལོ་གསར་དེ་དངོས་སུ་བོད་ཟླ་དང་པོའི་ཚེས་པ་1་ལ་ཡ་བཏང་ཡག་གི་འདི་འདྲའི་སྲོལ་རྒྱུན་བྱུང་བ་རེད་ཟེར་བྱས་བྱས། འདི་འདྲའི་ལོ་རྒྱུས་ནང་ལ་འཁོད་བཞག་བྱས་ཙང་འགྱུར་ལྡོག་དེ་ཚོ་ག་རེའི་དོན་དག་བྱུང་བ་རེད་རྒན་ལགས། ད་དེ་ཚོ་དེ་རེད་བསམ་གྱི་འདུག་ང་ཚོ་གི་ཡང་ད་བོད་ཀྱི་ལོ་གསར་དེ་ད་གང་ཡིན་ཟེར་ན་གཅིག་གི་ལུང་པ་སོ་སོ་གི་འགྲོ་སྟངས་རེ་ཅིག་མ་འདྲ་བྱེད་དུས་ཙམ་པ་ཏོག་ཙམ་མ་འདྲ་ཡིན་ཙམ་པ་ད་དེ་མི་ཉག་གི་ལོགས་ནས་ད་ང་ཚོ་གི་དེ་མ་རུ་ཧོར་ཇིང་གར་གྱི་དེ་ནི་སོག་པོའི་ཐོག་ནས་མ་རུ་དེ་བྱེད་དུས་ཙམ་པ་རྒྱལ་པོ་ཟིན་ནས་དེའི་ཐོག་ནས་དེ་ནི་གཅིག་གི་ཧོར་ཟླ་ཞེས་ནས་འགོ་བཙུགས་ནས་དེ་ནས་ཧོར་ཟླ་དང་པོའི་ཚེས་1་ལ་དེ་ལོ་གསར་འགོ་བཙུགས་རེད་ཅེས་ནས་ང་ཚོ་བཤད་སྲོལ་གཅིག་དེ་བཞིན་གཅིག་བཤད་དགོས་རེད། དེ་ང་ཚོ་ས་སྐྱ་གི་ད་ང་ཚོ་རྒྱལ་པོ་གནང་དུས་ཡིན་ན་དེ་ནས་ཧོར་ཟླ་དང་པོ་ཟེར་ང་ཚོ་ཧོར་གྱི་ཟླ་བ་ཟེར་མིང་དེ་མ་གཞི་གཞན་བོད་ཟླ་དང་པོ་རང་རེད། མ་གཞི་སྤྱིར་བཏང་གི་ད་ང་ཚོ་བོད་རྒྱལ་ཁབ་ཀྱི་ལོ་དེ་བོད་ཟླ་དང་པོའི་ཚེས་པ་1་པོ་དེ་དེ་ཡོངས་གྲགས་བརྩི་བ་དང་ཡང་ཡིན་ནའི་ཅིག་ལོ་གསར་མ་འདྲ་རུ་ཅིག་ང་ཚོ་ཅིག་དབུས་གཙང་དང་བྱང་འབྲོག་རིགས་དེ་ནང་བཞིན་གྱི་ཅིག་ཡང་ཨ་མདོ་ངོས་དེ་འདྲ་ལ་ཡང་བོད་ཟླ་12་པའི་ཚེས་པ་1་ལ་ལོ་གསར་ཡང་དེ་ཅིག་ཡང་སོ་སོའི་གི་ལུང་པའི་ཞིང་ལས་དང་དེ་འདྲའི་འབྲེལ་བ་བྱས་ནས་དེ་ཡ་ད་གཙོ་བོ་རྐང་ང་ཚོས་ད་སྐྱོན་ཅིག་གི་བོད་ཟླ་དང་པོའི་ཚེས་པ་1་པོ་དེ་ལོ་གསར་བརྩི་ཡ་དེ་དེ་གཙོ་བོ་ཅིག་བརྩི་དགོས་རེད། ལགས་སོ། ད་ད་ག་ནང་བཞིན་དཔེར་ན་ལོ་ཐོ་ལ་ཆ་བཞག་པ་ཡིན་ན། ལོ་ཐོ་དེ་ཐོག་མར་དར་ཡག་དེ་ཧ་ལམ་དུས་རབས་13་པའི་ནང་ལོགས་ནས་དར་ཡོད་ས་རེད། རྒན་ལགས་དཔེར་ན་ཆ་བཞག་ན་ད་ལོ་ཐོ་དར་བའི་གི་སྐབས་ནས་བྱས་ད་ལོ་ཐོ་ལ་ཡང་རིགས་ཡང་མི་འདྲ་མང་པོ་བྱུང་ཤག་དཔེར་ན་ལོ་ཐོ་ལ་དབྱེ་བ་ཡིན་ན་ད་རིགས་མི་འདྲ་ག་རེ་ག་རེ་ཡོད་རེད་ནི་རྒན་ལགས། ད་ལོ་ཐོ་དེ་ད་དང་པོ་གཅིག་གི་ང་ཚོ་བོད་ལ་ཡིན་ན་ས་སྐྱ་ནས་དུས་རབས་ད་13་ཙམ་ནས་དར་ཡིན་ཟེར་ནས་ས་སྐྱ་ནས་འགོ་བཙུགས་གནང་ཡོད། ད་དེ་དུས་ད་གཅིག་གི་ཚེས་གོང་དང་གཅིག་དེ་འདྲའི་གི་མ་ཞུ། གཅིག་ལོ་ཐོ་གི་གཅིག་གི་འགྲོ་སྟངས་རེ་ཧྲབ་ཙམ་ཞིག་མ་ཞུ་མོ་འདྲ། ད་དེ་ནས་མར་རྒྱས་རྒྱས་རྒྱས་ཕྱིན་ད་གཅིག་གི་འགྲོ་སྟངས་དུས་དུས་ཙམ་པ་ད་གཙོ་བོ་དེ་ང་ཚོ་གི་ལོ་ཐོ་ད་ཡོངས་གྲགས་ཀྱི་རྒྱས་ཤོས་དེ་ཡིན་ན། ཨ་ནི་རྒྱལ་བ་སྐུ་ཕྲེང་13་གི་ཡིན་ན་1916་གི་ལོ་དེ་ལ་ཡིན་ན་ཨ་ནི་ང་ཚོ་ལྷ་ས་སྨན་རྩིས་ཁང་འགོ་བཙུགས་གནང་བ་ཡིན་ན། དེ་ནས་དེ་ནི་གཅིག་གི་བོད་ཀྱི་ལོ་ཐོ་ད་གཅིག་ཡོངས་གྲགས་ལ་ད་ག་གི་ཐོག་ནས་ཆ་ཁྱབ་དུ་མ་སོང་ཚང་ཤོས་དེ་ད་དེ་ནས་བྱུང་བ་རེད་བྱས་ནས་ད་ང་ཚོ་གི་དེ་བརྩིས་པ་དང་ད། ལགས་སོ། ད་དཔེར་ན་ཚུལ་ཁྲིམས་ལགས། ད་དཔེར་ན་ག་རེ་ཟེར་རེད། བོད་ནང་ལོགས་ལ་ཡིན་པ་ཡིན་ན་ད་ལོ་ཐོ་ཟེར་ནས་མ་བྱུང་། སྐར་རྩིས་རིག་པའི་གི་སྤྱིར་བཏང་གི་རིག་པ་སྐར་རྩིས་རིག་པ་ལ་ད་སློབ་སྦྱོང་གནང་ཡག་གི་ཚད་དེ་ད་རྒྱ་ནག་གཞུང་གི་དགག་བྱ་སོགས་དེ་འདྲ་ཡོང་གི་ཡོད་མེད་དང་། ད་ག་ནང་བཞིན་སློབ་སྦྱོང་བྱེད་མཁན་རང་ངོས་ནས་ད་དོ་སྣང་དེ་འདྲ་ད་བོད་ནང་ལོགས་ཀྱི་གནས་སྟངས་དེ་ག་འདྲ་ཡོད་རེད། ད་བོད་ནང་ལོགས་ཀྱི་གནས་སྟངས་དེ་ག་རེ་ཟེར་དགོས་རེད། ད་ང་ལ་ཆ་བཞག་ན་ད་ང་ཆུང་ཆུང་ཡིན་དུས་དགོན་པ་ཡོད་དུས་སྒང་ལ་ལོ་15་16་ཙམ་བར་དུ་དཔེ་ཅིག་སྣང་མེད་ཅན་འདོན་པ་སྐྱོར་ཡ་དེ་འདྲའི་བློ་སེམས་ཡ་མ་ཤེས་ཅིག་གི་དངོས་སུ་རིག་གནས་རང་ཐུན་མོང་གི་རིག་གནས་སྦྱངས་མ་མྱོང་། གཞུག་གུ་ཐུན་མོང་གི་རིག་གནས་སྦྱངས་ནས་དེ་ནས་རྩིས་དང་ས་བྲིས་དང་དེ་ཚོ་སྦྱངས་དུས་སྒང་ལ་ད་ཨ་ནི་གཞི་ནས་ད་ཅིག་རྩིས་རིག་པ་ཟེར་ཡ་ད་ཨ་ནི་ལོ་ཐོ་བཏང་ཡ་ད་དེ་འདྲའི་ཅིག་བྱུང་བ་རེད། ཨ་ནི་གཞུག་གུ་ད་ང་ཚོ་ང་ཡིན་ན་བླ་བྲང་བཀྲ་ཤིས་འཁྱིལ་གྱི་ཀྱེ་རྡོར་གྲྭ་ཚང་གི་ཨ་ནི་གྲྭ་པ་རེད་པ་ངེད་མ། འོ་དེ་དུས་སྐབས་དེ་ལ་ཨ་ནི་ང་ཚོའི་གྲྭ་ཚང་རེད། གྲྭ་ཚང་དུས་འཁོར་གྲྭ་ཚང་དང་ཀྱེ་རྡོར་གྲྭ་ཚང་གཉིས་ཀྱི་ཨ་ནི་གཅིག་གི་ག་རེ་ཟ་ལྷ་སའི་སྨན་རྩིས་ཁང་གི་སྲོལ་རྒྱུན་ལས་དར་བའི་སྐར་རྩིས་ལ་བརྟེན་ནས་ཨ་ནི་ལོ་ཐོ་ཅིག་ཕུལ་ཡ་བྱས། ཨ་ནི་ཀྱེ་རྡོར་གྲྭ་ཚང་གི་རྒྱ་ནག་གི་མ་ཧཱ་ཙི་ནའི་རྩིས་གཞུང་དེ་ལ་གཞིར་བཞག་ནས་ཨ་ནི་ལོ་ཐོ་དེ་ཅིག་མར་འདོན་སྤེལ་བྱས། ཨ་ནི་ད་ལྟ་རྒྱ་ནག་གླང་རྩིས་དེ་ཚོ་དཔེ་དེ་ག་རེ་ཟ་དཔེ་དེ་ཚོན་གཞི་དང་ཁ་དོག་དང་ཆ་ཚང་སྦྱར་ནས་ཁྲོམ་ལ་སྦྱར། ཨ་ནི་མི་མང་ཚང་མ་ལ་བལྟས། ཨ་ནི་ལོ་དེ་ག་རེ་ག་རེ་བྱུང་གི་ཡོད་མེད་དེ་འདྲས་ཁྱབ་བསྒྲགས་བྱས་དེ་འདྲས་རེད། ཨ་ནི་གཞུག་གུ་དེ་ད་ཁ་སང་དེ་རིང་ཆ་བཞག་པ་ཡིན་ན་དཔེ་དེ་རྩིས་དེ་ཞེ་དྲག་ངས་བསམ་པ་ཡིན་ན་ཞེ་དྲག་ཆུང་ཆུང་དེ་ཚོའི་ནང་ལ་གཞོན་སྐྱེས་དེ་ཚོའི་ནང་དོ་སྣང་ཏིག་ཅིག་ཉུང་ང་ཡོད་ས་རེད། མང་པོ་ཞེ་དྲག་མི་འདུག་བསམ་གི་འདུག་ད་ང་ཚོ་དཔེར་བཞག་ན་ད་རྩིས་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོ་རིག་གནས་ཆེ་ཆུང་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་དེའི་ནང་གི་ད་ཆུང་བ་ལྔ་གི་ནང་གི་ཆ་ཤས་གཅིག་རེད་བ། རྩིས་རིག་པ་ཟེར། ཨ་ནི་ད་དེ་ཚོ་སྦྱངས་པ་ཡིན་ན་ཨ་ནི་ཤེས་དངོས་གནས་དྲང་གནས་ཀྱི་ད་ང་ཚོའི་བོད་ཀྱི་རིག་གཞུང་ད་ངས་ག་རེ་ཟ་རྩིས་རིག་པ་འདི་བོད་ཀྱི་རིག་གཞུང་རེད་ཟེར་ད་མེད་དེ་ལས་ཡིན་ན་ཁོ་རང་བོད་ཀྱི་རིག་གཞུང་གི་ཆ་ཤས་གཅིག་སོང་ཙང་ང་ཚོས་དེ་འདྲས་ཅིག་ཡང་རྦད་དེ་མུ་མཐུད་ནས་རྒྱུན་འཛིན་བྱས་སྦྱངས་པ་ཡིན་ན་ཨ་ནི་ང་ཚོའི་རིག་གནས་དེ་ཁྱབ་སྤེལ་བྱེད་ཀྱི་འགྲོ་གི་ཡོད་རེད། ཨ་ནི་མི་རིགས་ཀྱི་སོན་རྩ་ཟེར་ནས་དེ་འདྲས་འདྲ་ཅིག་གོ་གི་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་རྩིས་རིག་པ་ལ་སློབ་སྦྱོང་གནང་མཁན་ཅིག་ཡིན་པ་ཡིན་པའི་ཁྱེད་རང་ཉམས་མྱོང་ཐོག་ནས་རྩིས་རིག་པ་སློབ་སྦྱོང་བྱས་པ་ཙམ་གྱིས་ལོ་ཐོ་བཟོ་ཐུབ་ཀྱི་ཡོད་རེད། འདི་ག་འདྲ་རེད། དམིགས་བསལ་ཡང་ལོ་ཐོ་སྒྲིག་ཡ་དེ་ཚོ་ཡང་སློབ་སྦྱོང་ལོགས་ཀ་བྱེད་དགོས། རེད། ད་སྤྱིར་བཏང་བྱས་ན་ད་ང་ཚོའི་སྤྱི་ཚོགས་ནང་ལ་སྤྱིར་བཏང་བྱས་ན་ཅིག་ག་རེ་ཟེར་དགོས་རེད་པས་ནས་རྩིས་ཟེར་དུས་སྒང་ལ་ལམ་སང་ཅིག་ཨོ་ད་ང་རྩིས་སྐོར་མཁན་ད་མི་ཚང་ཅིག་ང་རྩིས་སྐོར་མཁན་ཟེར་ན་ལམ་སང་ཅིག་ཁྱིམ་མི་ཚང་དེ་ལ་ད་ལོ་ལོ་དེ་ག་ག་རེ་འདུག་ཨ་ནི་ཅིག་གཡང་ག་རེ་འདུག་ཨ་ནི་ཅིག་ཚོང་པ་ཅིག་ལ་ཆ་བཞག་ན་ང་ཚོང་རྒྱབ་ག་ལྷ་ས་འགྲོ་གི་ཡིན། ང་ཉི་མ་ག་དུས་ཐོན་ན་ཡག་ག་འདུག་ཟེར་འགྲོ། ད་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལ་འབྲེལ་བ་ཆེན་པོ་ཡོད་རེད་བ། ཨ་ནི་དེ་ག་རེ་ཟེར་དགོས་རེད། ད་སྤྱིར་བཏང་བྱས་ན་མི་ཚང་མ་ལ་དོ་སྣང་ཆེན་པོ་ཞེ་པོ་རེད། སྤྱི་ཚོགས་ནང་ལ་དཔེ་ཁྱབ་ཆེན་པོ་ཞེ་པོ་རེད། ང་ཚོ་སྤྱིར་བཏང་ད་རྣམ་རྟོག་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དེ་འདྲས་བྱས་ནས་ཨ་ནི་རྣམ་རྟོག་གི་དབང་གིས་ད་རྩིས་འདྲ་བོ་དེ་འདྲས་ཅིག་ཡོད་ནའང་དེ་ལ་བློ་བཅོལ། ཨ་ནི་དེ་ལ་ག་རེ་ཟེར་དགོས་ཡིད་ཆེས་བྱས་བྱས་ཨ་ནི་ཅིག་སོ་སོ་སྤོབས་པ་རྙེད། ཨ་ནི་བྱ་བ་ག་རེ་སྒྲུབ་ནས་ཅིག་འགྲུབ་ཡ་རེད། ཡང་དེ་འདྲས་ཡང་དཔེ་ཕན་པོ་ཡོད་རེད། ལགས་སོ། རྒན་ལགས། ད་དཔེར་ན་བོད་ཀྱི་རྩིས་གཞུང་གི་ཐོག་ལ་སློབ་སྦྱོང་གནང་མཁན་དང་ད་ག་ནང་བཞིན་ག་རེ་ཟེར་དགོས་རེད། ད་དེ་ལ་དོ་སྣང་གནང་མཁན་སྐོར་ལ་ཚུལ་ཁྲིམས་ལགས་ངོ་སྤྲོད་གནང་བ་ནང་བཞིན་རེད། ད་ཡིན་ནའི་ག་རེ་ཟེར་སྤྱིར་བཏང་གི་ད་ད་ལྟའི་སྤྱི་ཚོགས་ཀྱི་འཕེལ་རིམ་ལ་གཞིགས་བྱས་མི་འབོར་གྱི་ད་ལོ་གྲངས་ཡིན་ནའི་ད་རྒན་རབས་ཚོ་ག་ལེ་ག་ལེ་མེད་པ་ཆགས། དེ་འདྲ་བྱེད་དུས་ལོ་ཆུང་ངའི་ནང་ལ་ཡ་བོད་ཀྱི་ད་ལོ་ཐོ་དང་རྩིས་ཀྱི་རིག་གཞུང་ཐོག་ལ་ཡ་དོ་སྣང་དེ་ཕྱི་ཕྱོགས་ལ་ཡ་ག་འདྲས་ཡོད་ན་རྒན་ལགས་ག་འདྲས་ངོས་འཛིན་གནང་གི་ཡོད་ན། དེ་ལ་དེ་རེད། ད་ང་ཚོ་ད་ངས་ད་ཅིག་ང་ཚོ་གླང་རྩིས་དེའི་ཐོག་ལ་ངས་ཅིག་ཤོད་གང་ཟེར་ན། ལགས་སོ། གླང་རྩིས་དེ་རྒྱ་ནག་ནས་ཡ་དར་ཡིན་དུས་ཙམ་པ་དེ་གླང་རྩིས་དེ་གི་ཅིག་གི་གནས་སྟངས་དང་དེ་གར་ཤུགས་ཆེ་དེ་ད་ང་ཚོ་གི་མར་ཨ་མདོ་ངོས་ལ་ཤུགས་ཆེ་འདུག་ལ་དེ། ད་ང་ཚོ་སྨན་རྩིས་ཁང་གི་ང་ཚོ་གི་སྨན་རྩིས་ཁང་གི་ང་ཚོ་ལོ་ཐོའི་ནང་ལ་གླང་རྩིས་དེ་བཀོད་དེ་བཀོད་ཡ་དེ་རྐང་དེ་ང་ཚོ་གི་ད་ག་ལེ་ལྟ་དགོས་རེད་ཟེར་ན་གཟའ་དགུ་གི་ བོད་པ་དེ་རྐང་དེ་གང་ཡིན་ཟེར་ན་གཟའ་དགུ་དེ་ད་ང་ཚོ་གི་སྐར་རྩིས་ཀྱི་ཐོག་ནས་དེ་ཡིན་དུས་ཙམ་པ་ཕྱི་དུས་ཀྱི་འཁོར་ལོ་ནས་ཡིན་དུས་ཙམ་པ་རྐང་དེ་ད་ལུང་པའི་བདེ་སྡུག་དང་མི་གང་ཟག་སྒེར་གྱི་བདེ་སྡུག་གང་ག་རྐང་ང་ཚོ་དེ་ནས་འདོགས་པ་རེད་ཅེས་ཞུ་ཡ་ཡིན། ད་ནི་ཨ་ད་ལོ་ཆུང་ངའི་གི་ཟླ་ཐོའི་ནང་ལ་ང་ཚོ་ད་སྐར་རྩིས་ཀྱི་ནང་ལ་དོ་སྣང་ག་འདྲས་བྱས་བཀའ་གནང་དུས་ཙམ་པ་ཡིན་ན། ད་སྤྱིར་བཏང་གི་ང་ཚོ་གི་ད་ཅིག་གི་སྐར་རྩིས་ཀྱི་སྐར་རྩིས་ཟེར་རེད་མ་ཚད་རྩིས་ཀྱི་ནང་ལ་ཡིན་ན་ད་ཅིག་གི་དོ་སྣང་གནང་མཁན་དེ་ཏོག་ཙམ་ཉུང་ཉུང་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་སྨན་རྩིས་ཁང་ཆ་བཞག་པ་ཡིན་ནའི་རྩིས་པའི་ནང་ལ་འཛུལ་མཁན་དེ་ཡིན་ན་ཏོག་ཙམ་གི་ཉུང་ཉུང་བྱས་དེ་འདྲ་བྱེད་དགོས་རེད། ད་ཡིན་ནའི་གཙོ་བོ་དེ་ཡིན་ན་ང་ཚོ་གི་དེ་རྩིས་དེ་ང་ཚོ་གི་སྤྱི་ཚོགས་ལ་ཕན་མ་ཐོགས་ད་དེ་འདྲ་གང་ཡང་མ་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཚོའི་རྩིས་དེ་ཅིག་ང་ཚོ་བོད་ཤོར་ནས་ཚུར་དེ་བྱེད་དུས་ཙམ་པ་1961་ལ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ཡིན་ན་ཏུ་རིང་ཡིན་ན་ང་ཚོ་རྩིས་ཀྱི་འགོ་བཙུགས་ས་ཞིག་ན་རྒན་ང་ཚོ་ཡིན་ན་ཨ་མདོའི་རྒན་ལགས་ཡིན་ན་བླ་བྲང་བཀྲ་ཤིས་འཁྱིལ་གྱི་ཡིན་ན་རྒན་ལགས་གདན་འདྲེན་ཞུས་ནས་ཡིན་ན་ཨ་ནི་རྒན་བློ་གྲོས་རྒྱ་མཚོ་གིས་བཀའ་གནང་ཡིན་ན་རྩིས་དེ་ད་དེ་ནས་འགོ་བཙུགས་ན་དེ་ནས་མ་དེ་ནས་ཅིག་གི་རྩིས་བཙུགས་མཁན་མི་མགོ་གཉིས་གསུམ་དེ་འདྲས་བྱས་ནས་ད་ཉག་ཕྲ་པོ་ཞེ་པོ་བྱས་ནས་དེ་འདྲས་བསྐྱངས་གནང་རེད། ད་ཡིན་ནའི་ད་དེ་ནས་མ་ང་ཚོ་མ་དེ་དུས་ཙམ་པ་ད་དེ་དུས་དེ་ནས་1962་ལ་ང་ཚོ་གི་ད་དེ་ནས་རྩིས་དེ་ལོ་ཐོ་དེ་དང་པོ་འགོ་བཙུགས་ཐུབ་རེད་ང་ཚོ་དེ། ད་དེ་ནས་1973་ལ་ང་ཚོ་གི་ཡང་ལོ་ཐོ་ཤོག་རྐྱང་མ་དེ་ད་ཅིག་གི་ག་རེ་ཟེར་བ་ད་ང་ཚོ་གི་ཕྱིའི་འགྲོ་སྟངས་དེ་བྱས་དེར་ང་ཚོ་གི་དེ་ཅིག་ཡང་གསར་གཏོད་ཅིག་གནང་ཐུབ་རེད། ད་དེ་ནས་མ་ཡོང་ནས་ཡིན་ན་1990་ཐམ་པ་ལ་ཡིན་ན་ཡང་ང་ཚོ་གི་ལོ་ཐོ་བསྡུས་པ་དེ་ཞོགས་ཀ་ནས་ང་ཚོ་གི་དེ་འདྲས་ཅན་ཅིག་ཡང་ཕྱིའི་འགྲོ་སྟངས་ཅན་ཅིག་སྟོན་པ་གནང་བ་རེད། ད་དེ་ནས་མར་འགྲོ་དུས་ཙམ་པ་ད་ང་ཚོ་གི་གཅིག་གི་ཕྱིའི་འགྲོ་སྟངས་དེ་ང་ཚོ་བསྡུར་དགོས་དུས་ཙམ་པ་ང་ཚོ་གསར་གཏོད་ག་རེ་བྱས་ཡོད་རེད་ཟེར་ན། 2006་ལ་ཡིན་ན་ད་ང་ཚོ་གི་ལོ་ཐོ་བསྡུས་པ་དེ་ཡིན་ན་གཅིག་གི་རྒྱས་པོ་ད་ཧ་ལས་ཡོད་མ་རེད་དེ་ཡིན་ནའི་གཅིག་གི་གཟའ་དང་འབྱུང་འཕྲོད་གཅིག་གི་དེ་ཚོ་ཡིན་ན་ད་ཨིན་ཇིའི་ནང་ལ་བསྒྱུར། ཨ་ནི་གཅིག་ཡང་གཅིག་གི་གསལ་བཤད་ཆེད་དུ་ཡང་གཅིག་གི་གཟུགས་ཀྱི་ཐོག་ནས་ཡིན་ནའི་དེ་འདྲས་བྱས་ནས་སྟོན་དུས་ཙམ་པ་ཡིན་ན་ད་ཕྱིན་ཆད་ཡིན་ན་གཅིག་གི་ང་རང་ཚོ་ཡིན་ན་ལོ་ཆུང་བ་ཚོ་ཡིན་ནའི་གཅིག་གི་དེའི་ཐོག་ལ་དོ་སྣང་བྱེད་ཡས་དང་དེ་ནང་བཞིན་གྱི་ཡིན་ན་ཕྱིའི་རྒྱལ་ཁབ་ནས་ཡིན་ནའི་གཅིག་གི་ཕྱི་རྒྱལ་ཁག་ནས་ཡིན་ནའི་ལོ་ཐོ་བསྡུས་པ་དེ་ལ་ཡིན་ན་གཅིག་གི་ག་ས་ག་ནས་ཡིན་ན་གཅིག་དོ་སྣང་བྱས་ཚེ་ཡིན་ན་གཅིག་ད་དེ་སྔོན་གྱི་རྩིས་བྱས་ན་ལྡབ་མང་པོ་ཅིག་དང་ད་དེ་ནས་གཅིག་གི་ད་ང་ཚོ་གི་སྐར་རྩིས་རིག་པ་དང་ནག་རྩིས་རིག་པ་དེ་གཅིག་གི་ང་ཚོ་གི་ག་རེ་བྱས་པ་ཟེར་ན་གཙོ་བོ་དེ་ཡིན་ན་དཔལ་དུས་ཀྱི་འཁོར་ལོ་ལ་གཏུགས་ཡོད་དུས་ཙམ་པ། འདི་གཅིག་གི་དོ་སྣང་བྱེད་མཁན་དང་དེ་བྱེད་མཁན་གྱི་ཡིན་ན་དེ་ནང་དོན་དེ་གཅིག་ཤེས་པ་ཡིན་ན་དེ་གཅིག་གི་དེ་གཅིག་བ་ད་ཡིན་ནའི་དེ་ལ་ག་རེ་ཟེར་བ་རེད་ཟེར་ན་ང་ཚོའི་རྩིས་ནས་ག་རེ་གསུངས་པ་རེད་ཟེར་ན། གཙོ་བོ་འདི་གསུངས་པ་རེད་ལ། གཅིག་གི་བྱང་ཆུབ་ཀྱི་སེམས་དཔའ། ད་གཅིག་གི་སངས་རྒྱས་དེ་འདྲའི་གི་ཡིན་ན་ད་གཅིག་གི་གཤེགས་བཞིན་པའི་གི་སེམས་ཅན་ཆེད་དུ་ཕེབས་པའི་གི་ད་སྐྱོན་ང་ཚོ་དེ་གྱད་དེ་ལ་རྩིས་དེ་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་དེ་ནས་གཅིག་གི་གནོད་བྱ་གནོད་བྱེད་དེ་གྱད་དེ་ཡིན་ན་གཅིག་དེ་གནང་དགོས་ཡོད་མ་རེད། རང་དབང་ཅན་ཕེབས་ནས་སེམས་ཅན་འགྲོ་དོན་གནང་དགོས་རེད། ད་དེ་ནང་བཞིན་གྱི་གཅིག་གི་སྡིག་པ་རྩོད་ལྡན་ཅན་ཟེར་ད་ང་ཚོ་བདུད་ད་སྐྱོན་གཅིག་གི་ཤི་ཡ་དྲན་མ་སོང་བ་གཅིག་བྱམས་སྙིང་རྗེ་ཁྱོན་ནས་མེད་གི་དེ་ཚོའི་གྲངས་ལ་རྩིས་དེ་འགྲུབ་པ་མ་རེད་མ་ཞུ། གཞན་ང་ཚོ་གཅིག་གི་དོགས་པ་ཡོད་གི་ད་སེམས་ཅན་ང་ཚོ་མི་གང་ག་ལ་ག་ཟེར་བ་ད་ཞུ་འགྲིག་མ་རེད་མ་ཞུ། རྩིས་ཀྱི་ཡིན་ན་བ་ལ་བསྡུར་དགོས་པ་རེད། དེ་བྱས་པ་ཡིན་ན་གང་ཡིན་ཟེར་ན་ཆུ་མ་ཤོར་ར་ཟེར་ནས་ང་ཚོ་གི་སོ་སོའི་མི་ཚེའི་ནང་གི་གང་ག་རེ་ཡིན་ནའི་རྩིས་འབྲས་ཐོག་ནས་བཏོན་ནས་ཡིན་ན་ད་གཅིག་གི་དེ་ཤག་ཕྱི་རྒྱལ་ཁག་ལ་ཡིན་ཆ་བཞག་པ་ཡིན་ན་ང་ཚོ་སྨན་རྩིས་ཁང་ཆ་བཞག་པ་ཡིན་ན་ད་ཟླ་བ་ལྔ་དྲུག་ནས་རྒྱབ་ཐུབ་པ་མ་རེད། དེ་ཡིན་དུས་ཙམ་པ་གཅིག་གི་ཕན་ནས་ཡིན་ན་ད་ང་ཚོ་དེ་མང་པོ་གི་གཅིག་གི་དེ་སྡུག་ཏུ་མ་སོང་བྱས་ནས་དེ་འདྲ་ཅིག་ལ་ཡོང་གི་འདུག་ཅེས་ངས་ཞུ་ཡ་ཡིན། ལགས་སོ། རྒན་ལགས་ཐུགས་རྗེ་གནང་། ད་ད་ནང་བཞིན་བཙན་བྱོལ་དུ་ལ་ཡ་ད་བོད་ཀྱི་སྐར་རྩིས་རིག་པ་ལ་ཡ་ད་དོ་སྣང་དང་ད་ནང་བཞིན་བོད་ཀྱི་ལོ་ཐོའི་ནང་ལ་ཡ་ད་དོ་སྣང་གི་སྐོར་ལ་ཞུས་པ་ཡིན་ན། བོད་ཀྱི་དྲ་བརྙན་གྱི་གསར་འགྱུར་ལས་རིམ་གྱི་ཐོག་ལ་ཡ་ད་བོད་ཀྱི་སྨན་རྩིས་ཁང་ནས་སྐར་རྩིས་སྡེ་ཚན་ནས་ད་བདུན་ཕྲག་གཅིག་ནང་ལོགས་ཀྱི་རྩིས་འབྲས་གཙོ་བོ་འདོན་པའི་ཨ་ནི་ལས་རིམ་ཅིག་རྒྱང་སྲིང་གནང་གི་ཡོད་རེད། ང་ཚོས་གོ་ཡ་བྱས་པ་ཡིན་ན་ལས་རིམ་དེ་ལ་ཡང་གསན་གཟིགས་གནང་མཁན་མང་པོ་ཅིག་ཡོད་པའི་གི་དེ་འདྲའི་གནས་ཚུལ་གོ་ཡ་འདུག་སྔོན་ལ་ང་ཚོས་ལས་རིམ་དེ་མར་སྤྱན་འབུལ་ཞུ་གི་ཡིན། གེ་མོ་ནས་བོད་ཟླ་12ཚེས་28་རེས་གཟའ་པ་སངས་ནས་བོད་ཟླ་དང་པོའི་ཚེས་4་རེས་གཟའ་ཕུར་བུའི་བར་གཟའ་འཁོར་གཅིག་གི་རྩིས་འབྲས་རྩིས་དོན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ཟླ་བོད་ཟླ་དང་པོ་ནི་ཧོར་དང་གསོ་རིག་ལུགས་ཀྱི་ལོ་འགོ་ཡིན། ཟླ་འདིའི་ཚེས་1་ནས་15་བར་ཕྱི་དྲོའི་དུས་ཆེན་ཡིན་པས་དཀར་ཕྱོགས་དགེ་བའི་ལས་ལ་འབད་ན་དགེ་བ་ཁྱད་དུ་འཕགས་པ་ཡོད། གཟའ་འཁོར་དེའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་28་རེས་གཟའ་པ་སངས། བོད་ཚེས་29་རེས་གཟའ་སྤེན་པ། བོད་ཚེས་1་རེས་གཟའ་ཟླ་བ་བཅས་ཡིན། ཚེས་ཆ་ངན་པ་ནི་བོད་ཚེས་30་རེས་གཟའ་ཉི་མ། བོད་ཚེས་2་རེས་གཟའ་མིག་དམར། བོད་ཚེས་3་རེས་གཟའ་ལྷག་པ་དང་བོད་ཚེས་4་རེས་གཟའ་ཕུར་བུ་བཅས་ཡིན། གཞན་ཡང་བོད་ཚེས་2་ལ་ཆུ་ཚགས་འཁེལ་གྱི་ཡོད་པ་དང་བོད་ཚེས་30་ལ་མ་དངུལ་གསོ་སྦྱོང་གི་ཉིན་མོ་ཡང་ཡིན། གཟའ་འཁོར་དེ་ཡི་ནང་གནམ་ལོ་ཕྱོགས་བཟང་བྱང་མའི་ཕྱོགས་སུ་འཁེལ་བས་ཆང་སའི་རྟེན་འབྲེལ་ལ་སོགས་པའི་གལ་ཆེ་རྣམས་ཕྱོགས་དེ་ལ་བརྟེན་ནས་བསྒྲུབས་ན་བཟང་བ་ཡོད། བདུན་ཕྲག་དེ་ཡི་ནང་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་ཡོད་པས་ལྷོ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་བ་རྣམས་བརྩམ་མི་རུང་། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོ་བཞུགས་གྲལ་ཞེས་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་སུ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་སུ་གནམ་ས་གནང་གི་བསྟན་པ་ཡིན་ན་བུམ་སྟོང་གིས་ངེས་པར་ཞི་བར་བྱེད་ཀྱི་ཡོད་པས་ཐུགས་སྣང་ཡོང་བ་ཞུ། ལགས་སོ་རྒན་ལགས། ད་དཔེར་ན་རྣམ་པ་ཚོ་སྐར་རྩིས་ཁང་གི་ད་ལྟའི་གོང་གི་ང་ཚོས་སྤྱན་འབུལ་ཞུས་པའི་ལས་རིམ་འདིའི་ཐོག་ལ་ཡང་དོ་སྣང་གནང་མཁན་དང་འདི་འདྲའི་ཤུགས་ཆེན་པོ་ཅིག་ཡོད་པ་ང་ཚོས་གོ་བྱུང་། བྱས་ཙང་རྒན་ལགས་སྤྱིར་བཏང་འདི་མང་ཚོགས་ཀྱི་ཁྲོད་ལ་ཕན་ཐོགས་ག་ཚོད་ཡོང་གི་ཡོད་རེད། ཨ་ནི་གཟིགས་མཁན་དེ་ཚོས་ཀྱི་རྣམ་པ་ཚོས་ཀྱི་ལས་རིམ་འདིའི་ཐོག་ལ་ཡང་བརྡ་ཁྱབ་ག་རེ་གནང་གི་འདུག་ད་དེའི་ཐོག་ལ་ཡིན་ན་ད་ང་ཚོ་གི་དེ་སྟོན་པ་དེ་ནས་ཡིན་ན་ཅིག་གི་མི་མང་པོ་ཅིག་ཡིན་ན་ད་དེ་ང་ཚོ་གི་ཡག་པོ་འདུག་གང་ཡིན་ཟེར་ན། སོ་སོའི་རྒྱལ་ཁབ་ཅིག་ལ་སོ་སོའི་རིག་གཞུང་ཡོད་དུས་ཙམ་པ། འདི་ཅིག་གི་མ་དེ་བྱས་པ་ཡིན་ན། ཅིག་གི་ད་རྒན་པས་དེ་མཁྱེན་གྱི་ཡོད་རེད་དེ། ང་ཚོའི་ཆུང་བ་ཚོ་ལ་ཡིན་ན་ཅིག་གི་མ་གསར་གཏོད་དུ་མ་སོང་ཡོང་དུས་ཙམ་པ་དེ་ཡག་པོ་འདུག་དེ་མ་བྱུང་བ་ཡིན་ན་དེ་ཅིག་གི་ང་ཚོ་གང་ག་ཡིན་ན་སོ་སོའི་རིག་གཞུང་མོག་སོར་ཆགས་ནས་ཡིན་ན་དེ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་ཟེར་ནས། དེ་འདྲ་ཅིག་གི་རྒན་པ་ཚོ་ཡིན་ན། ཁོ་དང་པོ་ཡིན་ན་ད་ཁྱོད་དེ་འགོ་བཙུགས་པ་དེ་ཡིན་ན་དཔེ་ཡག་པོ་བྱུང་། ད་མ་འོངས་པ་ཡིན་ནའི་ཁྱེད་རང་ཚོ་དེ་ཡིན་ན་དེ་བྱེད་རོགས་བྱེད་ཟེར་ནས་དེ་འདྲ་གསུང་མཁན་ཡོང་གི་འདུག་ལ། ལགས་སོ། ད་ད་ནང་བཞིན་བོད་ཀྱི་ད་སྐར་རྩིས་རིག་པའི་སློབ་གཉེར་ཁག་དང་ད་ག་ནང་བཞིན་ལོ་ཐོ་སྒྲིག་སྟངས་ལ་སོགས་པ་དེ་ཚོ་ད་བོད་རང་གི་སྲོལ་རྒྱུན་རང་བྱས་བྱས་ད་གོམ་པ་སྤོས་བཞིན་པ་རེད་བ། ད་ཚུལ་ཁྲིམས་ལགས་ཡིན་ན་དགུང་ལོ་ཆུང་ཆུང་སློབ་སྦྱོང་དེ་ཚེ་སྐར་རྩིས་ཐོག་བླངས་པའི་ཅིག་ཆ་ནས། དཔེར་ན་བོད་ཀྱི་རང་གི་སྲོལ་རྒྱུན་གྱི་སྐར་རྩིས་རིག་པ་དང་ད་ག་ནང་བཞིན་ད་ལྟ་ལོ་ཐོ་བཟོ་སྟངས་ཀྱི་སྲོལ་དེ་ཚོ་དེང་དུས་ཀྱི་ཚན་རིག་དང་བསྡུར་བ་ཡིན་ན། ཞུ་ཞིང་རྗེས་ལུས་ཐེབས་བསྡད་འདུག་ཚན་རིག་དང་མཉམ་པོ་ཅིག་འགྲོ་ཐུབ་ཀྱི་འདུག་སོ་སོའི་ད་ང་ཚོའི་མི་རིགས་རྗེས་མ་ཚོས་སྤོབས་པ་བྱེད་དགོས་ཡག་གི་གནས་ཚུལ་ཅིག་རེད་འདུག་ག་འདྲ་གཟིགས་འདུག་དེའི་ཐོག་ད་དེ་དང་པོ་དེ་ག་རེ་ཟ། ང་ཚོས་སྤྱིར་བཏང་བོད་ཀྱི་སྲོལ་རྒྱུན་གྱི་ལོ་ཐོ་ཟེར་ཡ་ཅིག་འདུག་ག་ད་དེ་ད་ལྟ་ང་ཚོ་ཁ་སང་དེ་རིང་གི་ལོ་ཐོ་འདི་བོད་ཀྱི་སྲོལ་རྒྱུན་གྱི་ལོ་ཐོ་དེ་ཆགས་གཞུག་གུ་ཆགས་པ་རེད། མ་གཞི་ཅིག་སྔོན་ལ་བོན་ལ་ཡང་དེ་ག་རེ་ཟ། སྐར་རྩིས་ནག་རྩིས་ཆ་ཚང་ཡོད་རེད། ང་ཚོའི་སྲོལ་རྒྱུན་འདི་མ་དར་གོང་ལ། བོན་པོ་ལ། བོན་ལ། བོན་འདུག་ག་བོན་ལ། དེ་ཡོད་པ་མ་ཟད་པའི་སྟོན་པ་གཤེན་རབ་ཁོ་རང་གི་རྣམ་ཐར་ནང་ལ་སྟོན་པ་གཤེན་རབ་དེ་ལོ་12། ཕལ་ཆེར་12ཡིན་པའི་ཡོད། 12ཡིན་པའི་སྐབས་ལ་ཨ་ནི་ག་རེ་ཟ། སྐར་རྩིས་གཏན་ལ་ཕབ། ཨ་ནི་ད་དེ་ང་ཚོས་བཤད་ཤེས་མ་རེད་བ། དེ་ག་རེ་ཟ། སྐྱེས་བུ་དམ་པ་དེ་འདྲའི་གི་མཛད་རྣམ། ང་ཚོས་ཁོང་ཚོ་གི་མཛད་པ་དང་འཕྲིན་ལས་ཏག་ཏག་ཅིག་ང་ཚོ་མི་ཕལ་བ་ཅིག་བློ་ལ་དེ་ཤོང་གི་ཡོད་མ་རེད། ད་ལོ་དང་པོ་ཁོ་རང་ལོ་དགུང་ལོ་1ཡིན་པའི་སྐབས་ལ་འབྱུང་རྩིས་གཏན་ལ་ཕབ་པ་རེད། དེ་འདྲའི་ཡིག་ཆ་དེ་འདྲའི་མཐོང་ཡག་འདུག་ད་དེ་ནས་བྱས་ནས་མར་དར་ནས་དེ་ནས་གཞུག་གུ་དེ་ག་རེ་ཟ། ཁྱེད་རང་ད་ཅི་གསུངས་པ་ནང་བཞིན་དེ་ག་རེ་ཟ། བཙན་པོ་དང་ནི་ག་རེ་རེད། འདི་བཙན་པོ་གི་སྐབས་ལ་དུས་རབས། བཙན་པོའི་སྐབས་ལ་ནི་རིམ་བཞིན་ནི་ག་རེ་ཟ། ཆོས་རྒྱལ་སྲོང་བཙན་སྒམ་པོ་གི་རྒྱ་བཟའ་ཡ། རྒྱ་བཟའ་དང་ནི་བལ་བཟའ་དེ་ག་རེ་ཟ། ཕན་ཚུན་ག་རེ་ཟ། རྒྱལ་པོ་གཉེན་སྒྲིག་བྱུང་། དེ་ནས་གཞུག་གུ་དེ་རིག་གཞུང་ཕན་ཚུན་ཡར་མར་བརྗེ་རེས་བྱས། ནི་རྒྱ་ནག་ནས་ཡར་རྒྱ་ནག་གླང་རྩིས་དར། ནི་རྒྱ་གར་ནས་ཚུར་སྐར་རྩིས་དར། དེ་མ་ཟད་པའི་གཞུག་གུ་དེ་ལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་མཁན་ཆེན་བཻ་རོ་ཙ་ན། ཁོང་གིས་ཡང་རྦད་དེ་རྩིས་གཞུང་ཅིག་མར་ཚུར་བསྒྱུར་དེ་འདྲ་བྱས་པ་རེད། ད་གཞུག་གུ་དེ་ག་རེ་ཟ། ཀརྨ་རང་བྱུང་རྡོ་རྗེ་གིས་ཡང་རྩིས་གཞུང་ཅིག་གཏན་ལ་ཕབ་ཡོད་རེད། དེའི་གཞུག་གུ་དེ་བུ་སྟོན་རིན་ཆེན་གྲུབ་ཀྱིས་ཡང་རྩིས་གཞུང་། ད་དེ་དུས་དེའི་སྐབས་དེ་ལ་ང་ཚོ་ལོ་ཐོ་རང་བྱས་ནས་ཡོད་མ་རེད། ད་ད་ག་ཟེ་གཞི་བཞག་ད་རྩིས་གཞུང་ལ་གཞི་བཞག་ནས་ཅིག་ལབ་བཞག་པ་མ་གཞི་ཅིག་ལོ་ཐོ་རང་མི་འདུག་གཞུག་གུ་དེ་ད་ང་ཚོ་ད་ལྟ་ལྷ་སའི་མཚུར་ཕུ་དགོན་པ་ཡོད་པ། ཨོ་མཚུར་ཕུ་ལ་ཨ་ནི་ག་རེ་ཟ། མཚུར་ཕུ་འཇམ་དབྱངས་འོད་ཟེར་ཟེར་མཁན་ཅིག་ཁོང་དང་ཨ་ནི་ཁོང་ཚོ་གི་ཁ་ཤས་ཅིག་གིས་ཨ་ནི་རྩིས་དེ་རྦད་དེ་དར་བཞིན་པ་དེ་ཕར་ཚུར་རུག་རུག་བཟོས་གཏན་ལ་ཕབ། ཨ་ནི་ལོ་ཐོ་བཏང་ཡ་དེ་ཐོག་མ་དེ་དང་པོ་དེ་འདྲས་དར་ཤག་ཨ་ནི་གཞུག་གུ་དེ་ག་རེ་ཟ། ད་ཡང་ཕུག་པ་ལྷ་འགྲུབ་རྒྱ་མཚོ་ཟེར་ཡ་ཅིག་ཡོད། ད་ཁོང་གིས་ཡང་ཁོང་གི་གཞི་བཞག་ནས་ཡང་ག་རེ་ཟ། ཡང་ལུགས་སྲོལ་ཅིག་ཡོད་རེད། འོ་དེ་འདྲས་བྱས་ནས་ད་རྩིས་ལ་རིགས་ག་རེ་ཟ། རྒྱུད་དེ་བྱས་པ་ཡིན་ན་རྒྱུད་གཉིས། ད་གཅིག་དེ་མཚུར་ཕུ་གི་རྒྱུད་དང་གཅིག་དེ་ཕུག་པ་ལྷ་འགྲུབ་རྒྱ་མཚོའི་རྒྱུད། འོ་དེ་གཉིས་རེད། དེ་འདྲས་སུ་ཡོད་རེད། ད་ཚན་རིག་དང་གཅིག་ཟེར་ཡ་ཅིག་འདུག་ག་ད་ཚན་རིག་དང་ཟེར་ཡ་དེ་ངས་བྱས་ན་དཔེ་ཚན་རིག་དང་ཧ་ལས་པའི་ཚན་རིག་དང་མཐུན་པོ་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ད་ཚན་རིག་ནང་བཞིན་གྱི་ཞིབ་ཅིང་ཕྲ་བ་རྒྱས་ཤིང་རྒྱས་པ་ད་ཡོད་མ་རེད་བ། ཡིན་ནའི་ལས་དཔེ་དེ་ཉི་འཛིན་ཟླ་འཛིན་དེ་ཚོ་མཚོན་པ་ཡིན་ན་དཔེ་ཕྱི། ཁོང་གིས་ག་རེ་ཟ། འདི་རྩིས་གཞུང་ནང་ལ་གཏན་ལ་ཕབ་བཞག་པའི་དུས་ཚོད་འདི་སོ་སོས་ཏག་ཏག་ཅིག་ཆུ་ཚོད་ཆུ་སྲང་དབུགས་ཆ་ཤས་ལ་སོགས་པ་ཆ་ཚང་ཚུར་བསྒྱུར་ཐུབ་པ་ཡིན་ན་དེང་དུས་ཀྱི་དུས་ཚོད་དང་ཏག་ཏག་བསྒྱུར་ཐུབ་ཀྱི་རེད། བསྒྱུར་བ་ཡིན་ན་དཔེ་དེ་ཉིན་མཚན་ཟླ་མཚན་དེ་ཚོ་ཏག་ཏག་ཁོ་ཐེབས་ཀྱི་ཡོད་རེད། ཡིན་ན་ཡང་ད་སྔོན་མ་ཡིན་ན་ང་ཚོ་བོད་ལ་ཡོད་རེད། སའི་གོ་ལའི་ཕུ་ཕྱོགས་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ཚུར་ཕྱོགས་དེ་ལ་ག་རེ་ཡོང་གི་ཡོད་མེད་ང་ཚོ་མཐོང་གི་ཡོད་མ་རེད་བ། རེད་རེད། ཤར་ནུབ་སའི་གོ་ལ་དེ་ཤར་ནུབ་ཀྱི་ཁྱད་པར་གྱིས་མཐོང་གི་ཡོད་མ་རེད་དེ། ཡིན་ནའི་ད་ང་ཚོས་མཐོང་བཞིན་པ་དེ་ག་རེ་ཟེར། བོད་ལ་མཚམས་མཚམས་ཉིན་མཚན་འདུག་ད་རེས་ཉིན་མཚན་འདུག་ལབ་བཤད་ཡོད་ནའི་ལས། བོད་ལ་ཉིན་དཀར་ཡིན་དུས་མཐོང་གི་ཡོད་མ་རེད་ད། ཨ་རི་ལ་ཉིན་དཀར་ཡིན་དུས་ནི་ཉིན་མཚན་དེ་བྱུང་གི་ཡོད། ད་དེ་འདྲའི་གི་མ་མཐོང་པའི་དབང་འདྲ་བོ་དེ་འདྲའི་ཁ་ཤས་ཁ་ཤས་བྱུང་བཞག་མི་ཤེས། སྤྱིར་བཏང་དངོས་གནས་ཐིག་པོ་ཡོད་རེད། ལགས་སོ། རྒན་ལགས་འདིའི་ཐོག་ལ་ཡ་ད་དཔེར་ན་ལོ་མང་པོ་ཅིག་སྐར་རྩིས་ཐོག་ཕྱག་ལས་དང་དེ་ནང་བཞིན་ལོ་ཐོའི་ཐོག་ཕྱག་ལས་གནང་ཡོད་ཙང་། རྒན་ལགས་ཀྱི་ཉམས་མྱོང་ཐོག་ནས་ད་ལྟ་ཚུལ་ཁྲིམས་ལགས་གསུངས་པ་ནང་བཞིན་ད་ཉི་མ་གཟའ་འཛིན་དང་ཟླ་བ་གཟའ་འཛིན་ལ་སོགས་པའི་ཐོག་ལ་སྔོན་དཔག་གནང་པ་དེ་ཚོ་ཐིག་པོ་བྱུང་པ་སོགས་ཀྱི་ད་དཔེ་བརྗོད་དེ་འདྲའི་རྒན་ལགས་གསུང་ཡ་ཨ་ཡོད་ན། ད་དེ་ལ་ང་ཚོ་གི་སྤྱིར་བཏང་གི་ང་ཚོ་གི་ཉིན་རྩིས་ཟླ་རྩིས་དེ་སོ་སོ་རྩིས་པས་མ་བསླུས་པ་ཡིན་ན་ཐིག་པོ་ཞེ་པོ་ཡོད་རེད་ཅེས་ནས་ཞུ་གི་ཡིན་ལ། གང་ཡིན་ཟེར་ན་གཅིག་གི་ད་དུང་ང་ཚོ་གི་ད་གཅིག་གི་ཟླ་རྩིས་ཉིན་རྩིས་ཀྱི་དེ་འདྲ་བཤད་དུས་ཙམ་པ་གཅིག་གི་མཐོང་གི་ཡོད་ན་མཐོང་གི་ཡོད། མཐོང་གི་མེད་ན་མཐོང་གི་མེད་ཅེས་ཞུ་བར་དེ་གང་ཡིན་ཟེར་ན། ཡུལ་དུས་ཀྱི་ང་ཚོ་ཡུལ་དང་དུས་ཀྱི་ཡིན་ན་གཅིག་གི་འགྲོ་སྟངས་བྱེད་དུས་ཙམ་པ་ཡིན་ན་ད་ཆ་བཞག་པ་ཡིན་ན་ང་ཚོ་དེ་རིང་ཉིན་མོ་དེ་ཡིན་ན་གཅིག་གི་ཨ་རི་ལ་ཉིན་རྩིས་བྱུང་བ་ཡིན་ན་ང་ཚོ་ས་རུབ་དུས་ཙམ་པ་ཡིན་ན་དེ་མཐོང་གི་ཡོད་མ་རེད། དེ་ནང་བཞིན་གྱི་ལུང་པའི་ཆུ་ཚོད་ཀྱི་ཁྱད་པར་ཡིན་ན་དེ་འགྲོ་བ་རེད་མ་ཞུ། གཞན་གཅིག་གི་ང་ཚོའི་རྩིས་གཞུང་ཐོག་ནས་གཅིག་གི་ད་དེ་ཤ་ཚན་རིག་དང་བརྒྱ་ཆ་100་ཐམ་པ་ད་ང་ཚོ་འགྲོ་ཐུབ་མ་རེད། བརྒྱ་ཆ་90་ཙམ་འགྲོ་ཐུབ་པ་རེད་བྱས་ནས་བཤད་ནས་འགྲིག་པ་རེད། གང་ཡིན་ཟེར་ན་ད་ངས་མིང་འདི་བཤད་ཐུབ་ཀྱི་མི་འདུག་མ་ཞུ། དེ་སྔ་ལ་ཡིན་ན་ཚན་རིག་གི་ཐོག་ལ་དེ་ནི་རྦད་དེ་བྱང་དུ་ཆུག་པ་ཅིག་གི་རྒྱ་རིགས་ཅིག་གི་ཡིན་ན་ང་ཚོའི་རྩིས་སྐར་རྩིས་དེ་ཡིན་ན་གཅིག་གི་ཚན་རིག་དང་མཐུན་གྱི་འདུག་བྱས་ནས་ཁོ་རང་ཡིན་དེབ་ཅིག་ཡིན་ནས་བཏོན་ཤག་དེ་ཡིན་དུས་ཙམ་པ་ད་ང་ཚོའི་དེ་གི་སྐར་རྩིས་དེ་ན་ད་ལོ་སྟོང་ཕྲག་གཉིས་ཟེར་ནས་འགྲིག་མ་ད་དེ་འདྲའི་སྐབས་ནས་མ་ད་རེས་དེ་འདྲ་ཅིག་ད་དེ་ཤ་ཚན་རིག་དེ་ཡིན་ན་དེ་འགྲོ་གི་འདུག་ཟེར་ནས་འདྲ་ཅིག་དེབ་ཅིག་ནས་བཏོན་ཤག་དེ་ཡིན་དུས་ཙམ་པ་ད་ང་ཚོ་གི་རིག་གཞུང་ཐོག་ལ་ཡིན་ན་ད་སྐྱོན་ནས་གཅིག་གི་འཛམ་བུ་གླིང་ལ་ཡིན་ན་ངོ་གནོང་དགོས་ཡོད་མ་རེད། ད་ང་རང་ཚོ་གི་ལག་ལེན་དང་ཉམས་མྱོང་གི་ཐོག་ནས་ད་དེ་ཅིག་གི་དང་མ་དང་རྩིས་པ་ཡིན་ནའི་ཅིག་ལག་ལེན་ཐོག་དང་ཉམས་མྱོང་ཐོག་ནས་མང་བ་ཡིན་ན་རྩིས་རོབ་ཙམ་ཅིག་སྦྱངས་ནས་དེ་བསྟན་ཐུབ་ཀྱི་མ་རེད། ལགས་སོ། ལགས་སོ། རྒན་ལགས། གྲུབ་འབྲས་དེ་ཚོ་ད་ཚན་རིག་དེང་དུས་ཀྱི་ཚན་རིག་དང་མཐུན་པོ་ཅིག་འགྲོ་ཐུབ་ཀྱི་ཡོད་པ་ཡིན་ནའི། ང་ཚོའི་གི་སྲོལ་རྒྱུན་གྱི་རྩིས་བཤའ་གནང་སྟངས་དེ་ཚོ་དང་ད་ཕར་ཅིག་རྒྱང་མིག་བལྟས་པ་ཡིན་ན་སྔ་མ་ཡིན་ན་ད་ས་གཞོང་སྒང་ལ་ཡ་འདུག་རྩིས་བཤའ་གནང་གི་ཡོད་རེད་པ། དེ་ཚོའི་རྒྱུན་སྲོལ་དེ་ཚོ་མུ་མཐུད་ནས་བསྡད། རྣམ་པ་ཚོས་ཀྱི་རྩིས་བཤའ་གནང་དུས་ཀྱི་ལག་ཆ་བེད་སྤྱོད་གནང་ཡ་དེ་ཚོ་གཅིག་པ་བསྡད་ཡོད་རེད་པས། ད་ང་ཚོ་གི་ལ་སྔ་མའི་ད་དེ་ཚོ་དེ་བྱས་པ་ཡིན་ན་ང་ཚོ་གི་ད་ས་གཞོང་དེ་ཚོ་སྤྱིར་བཏང་གི་གཅིག་པ་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ན་འགྲིག་གི་ཡོད་རེད། གང་ཡིན་ཟེར་ན་ས་གཞོང་དེ་དེ་མོ་ཡིན་ན་ད་དེ་ཤག་གི་གཅིག་གི་ཁོ་རང་ཚོ་གི་ད་ཕྱི་རྒྱལ་ཁག་ནས་གཅིག་གི་དེ་འདྲའི་གཅིག་གི་ང་ཚོ་བོད་པའི་རིག་གཞུང་དོ་སྣང་བྱེད་མཁན་དེ་ཚོ་དེ་གཅིག་གི་ས་གཞོང་གི་གནས་སྟངས་དེ་ལྟ་དུས་ཙམ་པ་དང་པོ་ཡིན་ན་གཅིག་གི་ད་ང་ཚོ་མགྱོགས་པ་ཅིག་སྒང་ལ་ས་ཞིག་ཤོད་དེ་དུས་ཙམ་པ་སྐྱོ་མདོག་ཁ་པོ་མཐོང་གི་དེ་ད་ང་ཚོ་གི་དེའི་དགོས་པ་རྒྱུ་མཚན་དེ་གཅིག་ས་གཞོང་སྒང་ལ་བྲིས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ད་ང་ཚོའི་གནས་དེ་ཡིན་ན་གནས་20་30་ཡོང་གི་རེད་ལ། དེ་ཡིན་དུས་ཙམ་པ་ཀ་ཀུ་ལི་ཊར་སྒང་ལ་གནས་20་30་ཡོད་མ་རེད་བ་ལ། དེ་ཡིན་དུས་ཙམ་པ་དེ་གས་དེ་གཅིག་རྒྱབ་ཡོང་དུས་ཙམ་པ་དེ་ཁོ་རང་ཚོ་ག་ཨོ། དེ་གཅིག་དང་དེ་ནས་གཅིག་གི་ད་ང་ཚོ་ག་ས་ཁོར་ཡུག་ཐོག་ལ་ཡིན་ནའི་གཅིག་གི་སྲུང་སྐྱོབ་ཐོག་ལ་ཡིན་ན་གཅིག་ཤོག་གུ་མང་པོ་བཏང་དགོས་མོ། དེ་འདྲ་ཡིན་དུས་ཙམ་པ་རྒྱུ་མཚན་དེ་གས་དེ་མ་བཤད་ཡོང་དུས་ཙམ་པ་དེ་གཅིག་གི་དོ་སྣང་བྱེད་མཁན་གྱི་ཡིན་ན་ད་དཔེ་འདུག་ཁྱོད་ཚོའི་མེས་པོ་ཚོ་ཡིན་ན་དངོས་གནས་དྲང་གནས་དགོས་པ་རྒྱུ་མཚན་ད་ཚོར་རྒྱུ་མཚན་ཞེ་པོ་འདུག་ཟེར་ནས་བཤད་དགོས་རེད། དེ་ཡིན་དུས་ཙམ་པ། ད་ང་ད་ང་ཚོ་གི་དེའི་ཐོག་ལ་བྱས་པ་ཡིན་ནའི་ད་ཅིག་གི་ད་དམིགས་བསལ་གྱི་མི་ཚན་རིག་ཐོག་ནས་གི་ད་དེ་འདྲའི་གི་གནམ་དཔྱད་ཀྱི་དེ་ཀ་ཀུ་ལི་ཊར་བཟོས་ཡོད་ན་ནི་ཁོ་བཟོས་ན་མ་ཞུ། སྤྱིར་བཏང་གི་ང་ཚོ་གི་ད་ཀ་ཀུ་ལི་ཊར་ང་ཚོ་བཟོ་ར་ཅིག་ལ་རེ་གས་ཁོ་ན་ཡོད་མ། དེ་འདྲ་ང་ཚོ་ས་གཞོང་གི་ལས་ཀ་དེ་བྱས་པ་ཡིན་ན་རྩིས་ཀྱི་ཐོག་ལ་ག་གི་ཐོག་ལ་ཡིན་ནའི་སྐྱོན་དཀའ་ངལ་ཅིག་འཕྲད་དགོས་པ་མ་རེད་ཅེས་ཞུ་ཡིན། ལགས་སོ། ཚུལ་ཁྲིམས་ལགས། དཔེར་ན་ད་རྩིས་སྦྱང་གནང་དུས་ད་ས་གཞོང་བེད་སྤྱོད་དེ་ཚོ་བོད་ནང་ལོགས་ལ་གཅིག་པ་ལག་ལེན་བེད་སྤྱོད་གནང་གི་ཡོད་ཀྱི་རེད་བ། རེད་རེད། ཨ་ནི་དེ་དཀའ་ངལ་ག་འདྲས་འདུག་ཨ་ནི་དེ་དབྱིངས་འཕར་ཡ་ར་དེ་ག་འདྲས་ཅིག་ཡོད་ན། ད་ང་ཚོའི་ཕྱོགས་དུ་བ་ལ་ག་རེ་ཟེར་ས་གཞོང་འདི་འདྲ་ཆེན་པོ་ཤིང་ལེབ་ཆེན་པོ་པགས་གཅིག་བྱས། དེའི་ནང་ལ་སྒམ་ཆུང་ཆུང་ཅིག་བཟོས། དེའི་ནང་ལ་ཕྱེ་མ་བླུགས་བཞག་ཡོད་རེད། ཕྱེ་མ་ནག་པོ་བླུགས་བཞག་ཡོད་རེད། ས་གཞོང་ཁོ་རང་གི་ངོ་དེ་ད་དཀར་པོ་རེད་བ། ཨ་ནི་ཕྱེ་མ་འདུག་སེ་བྱས་པ་ད་ནི་འདིའི་ནང་ནས་ཨི་ཁུང་ཅིག་ཡོད། ཨི་ཁུང་ནང་ནས་ཕྱེ་མ་ཡོང་། ཕྱེ་མ་དེ་མཉམ་མཉམ་བཟོས། ཨ་ནི་ད་ལྟ་རྒན་ལགས་གསུངས་ཡ་ནང་བཞིན་རེད། ད་གནས་མང་པོ་བཞག་ཡོད་རེད། ད་གནས་ལབ་ན་མང་པོ་ད་ཧ་གོ་མ་རེད་དེ། ད་རྒྱུན་ལྡན་འདྲ་ཅིག་བྱས་ན་གཟའ་ཆུ་ཚོད་ཆུ་སྲང་དབུགས་ཆ་ཤས་ཟེར། ཨ་ནི་རེ་རེ་བཞིན་ཡར་བསྒྱུར་གེ་བསྒྱུར་གེ་བསྣན་པའི་རྒྱབ་གེ་རྒྱབ་གེ་བགོས་ནས་ཡར་ཐོབ་པའི་ནོར་དེ་སྒང་ལ་ཡར་སྤྲད་གེ་སྤྲད་གེ་བྱས་པ་ཡིན་ན། ཨ་ནི་ག་རེ་ཟེར་ད་ཉི་མ་འདས་ལ་གཟའ་ག་རེ་འཁེལ་འདུག་ཆུ་ཚོད་འདས་ལ་ཁྱིམ་ག་རེ་འགྱུར་བ་ཐེབས་གི་འདུག་ཨ་ནི་ཚེས་ཞག་ག་རེ་བབས་འདུག་དེ་ཆ་ཚང་རྩིས་རྒྱག་ཡོད་རེད། ད་གཅིག་བྱས། དེ་གཉིས་པ་དེ་ད་ངས་ག་རེ་ད་ལྟ་རྒན་ལགས་གསུངས་ནང་བཞིན་རེད། ཕྱི་རྒྱལ་གྱི་ཟེར་བ་ཡིན་ན་ས་གཞུང་དེ་བེད་སྤྱོད་བཏང་བ་ཡིན་ན་ཤོག་གུ་དེ་ཞེ་དྲག་མང་པོ་ག་རེ་ཟེར་བེད་སྤྱོད་མ་བཏང་བ་བྱས། ཁོར་ཡུག་སྲུང་སྐྱོབ་ལ་ཕན་གྱི་འདུག་ཟེར། ད་དེ་དངོས་གནས་རེད། གཅིག་དེ་བྱས། ད་གཉིས་པ་ཡིན་ན་ངས་དང་པོ་དེ་འདྲ་བསམ་གྱི་འདུག་ད་སྔས་མ་ཡིན་པ་ཡིན་ན་ས་གཞུང་དེ་དར་ཨ་ནི་རྩིས་རྒྱག་ཡག་དེ་དར་ཡོང་དུས་སྒང་ལ་ཤོག་གུ་དེ་ཞེ་དྲག་དཀོན་པོ་རེད་བ། རེད་རེད། ཨ་ནི་ས་གཞུང་སྒང་བྱས་བཞག་ན་དཔེ་ལས་སླ་བོ་རེད་བ། གཅིག་དེ་བྱས། གཉིས་ན་ཁོ་རང་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། དེང་སང་ད་ང་ཚོས་དཔེར་བཞག་ན་རྩིས་རྒྱག་དགོས་ན་ཅིག་རྩིས་འཁོར་ཟེར་དགོས་རེད། ད་གློག་ཀླད་ཟེར་དགོས་རེད། ག་རེ་གང་ལྟར་དེ་འདྲའི་ནང་རྩིས་བརྒྱབ་པ་ཡིན་ན། ཨ་ནི་རྦད་དེ་ཁོ་དེ་འདྲའི་ཅིག་བཟོ་དགོས་ཀྱི་ཡོད་ན་ཞེ་པོ་ཅིག་རིག་པ་དང་ཨ་ནི་རྫས་དང་ཨ་ནི་ནུས་ཤུགས་དང་དེ་འདྲའི་མང་པོ་ཅིག་བེད་སྤྱོད་བཏང་ན་མ་གཞི་དེ་འདྲའི་ཅིག་བཟོ་ཐུབ་ཀྱི་ཡོད་མ་རེད་བ། ད་ང་ཚོས་དཔེར་བཞག་ན་ས་གཞུང་དེ་འདྲའི་ཆུང་ཆུང་ཅིག་གི་ནང་ལ་ཨ་ནི་ནམ་མཁའ་མ་བལྟས་པ་བྱས་ནས་ཨ་ནི་ནམ་མཁའ་གི་རྒྱུ་སྐར་དེ་ཚོ་གི་འཁོར་སྐྱོད་ཚང་མ་རྦད་དེ་རྩིས་བརྒྱབ་ནས་ཏག་ཏག་བསྟན་ཐུབ་ཀྱི་ཡོད་རེད། ད་དངོས་གནས་རྦད་དེ་སྔོན་བྱོན་དམ་པའི་ད་ག་རེ་ཟེར་དགོས་རེད། རྣམ་དཔྱོད་ལས་འཁྱོངས་པའི་དཔེ་བློ་རྩེ་ཚན་རིག་རང་རེད་བསམ་གྱི་འདུག་ངས། ལགས་སོ། ད་ཀླད་པ་རང་ཐོག་ནས་དེང་སང་གི་ད་དེང་དུས་ཀྱི་རིག་མཛོད་འཕྲུལ་འཁོར་གྱི་ཀླད་པ་ལས་ཚད་ལས་བརྒལ་བའི་གི་གྲུབ་འབྲས་ཅིག་བྱུང་། དཔེ་བཞག་ན་ག་རེ་ཟེར་ད་རྒྱ་ནག་ལ་རྒྱ་ནག་གི་གསར་གཏོད་ག་རེ་ཟེར་ན་སོན་ཕན་ཡོད་རེད་བ། སོན་ཕན། རྒྱ་ནག་ལ་སོན་ཕན་ཡོད་རེད། ནུབ་ཕྱོགས་ལ་ད་ལྟ་ཁ་ཀུ་ལེ་ཊར་ཟེར་ད་ག་རེ་ཟེར་རྒྱ་སྐད་བརྒྱབ་ན་ཅི་སན་ཅི་རེད་བ། འོ་དེ་ཡོད་རེད། བོད་ལ་ས་གཞུང་ཡོད། ད་འདི་ཚོ་ང་ཚོའི་སྲོལ་རྒྱུན་འདི་ཚོ་མ་ཉམས་པ་བྱེད་དགོས་འདུག་ངེས་པར་དུ་མ་ཉམས་པ་བྱེད་དགོས་འདུག་ལགས་སོ། ད་ལྟ་ང་ཚོ་ཞལ་པར་ལེན་ཡག་གི་དུས་ཚོད་སླེབས་འདུག་བྱས་ཙང་ད་རིང་གི་ལས་རིམ་དེའི་ནང་ད་ལོ་གསར་སླེབས་འགྲོ་ཡོད་ཙང་། འཚམས་འདྲི་གནང་མཁན་དེ་འདྲ་ཡོད་པ་ཡིན་ན་ཡང་ཞལ་པར་ཐོག་ནས་འཚམས་འདྲི་གནང་ཡག་གོ་སྐབས་ཡང་ཕུལ་གྱི་ཡིན། དང་པོ་དེ་ལ་བལ་ཡུལ་ནས་བློ་བཟང་དོན་གྲུབ་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། ལགས་སོ། ང་ཅིག་བཀའ་འདྲི་ཞུ་ཡས་ཡོད་ལགས། ལགས་སོ། གསུང་རོགས་གནང་། ག་རེ་རེད་ཟེར་ནས་ང་ཚོ་རང་གཞུང་གི་བརྡ་ཐོ་དུ་ནང་དེ་རིང་བོད་གདན་ས་བདག་བོད་གདན་ཟེར་ནས་དེ་རྩད་ལས་མི་འདུག་ཡིན་ད་དེ་ན་བོད་གདན་ཟེར་ནས་ཅིག་བྱས་འདུག་གླང་དོར་བཏགས་ཆོག་དང་མི་ཆོག་གསུངས་འདུག་ཅི་ན་ཅིག་འདུག་དེ་ནས་ང་རང་ཚོ་གི་གཞུང་གི་བརྡ་ཐོ་ནང་དེ་རིང་བོད་གདན་ཟེར་ནས་མཐོང་ཡ་མི་འདུག་དེ་ག་རེ་ཡིན་འགྲོ་ཟེར་ཏེ་ཅིག་བཀའ་འདྲི་ཞུ་ཡ་ཡིན་ལགས། ལགས་སོ། བོད་གདན་དེ། ལགས་སོ། ཐུགས་རྗེ་གནང་། རྒན་ལགས་དེའི་སྐོར་ལ་ལྗགས་ལན་ཞིག་གནང་ཐུབ་ཨ་ཡོང་། ཁྱེད་རང་གསུང་སྐད་དེ་ངས་གསལ་པོ་གོ་མ་སོང་། བ་དན་ཡིན་ན་ག་རེ་ཡིན་ན། བ་དན་གསུངས་སོང་ལགས་འོང་། ཨ་ལས། ད་དེ་བ་དན་དེའི་ཐོག་ལ་ག་རེ་ཞུ་བ་རེད་ཟེར་ན། ད་དེ་ཅིག་གི་བ་དན་དེའི་ཐོག་ལ་ད་ཁ་ཐུག་ཞུས་པ་ཡིན་ན་ང་ཚོ་དཀྲོག་གཏམ་ཞེ་པོ་ཆགས་ཡོད་རེད། བྱུང་བ་རེད་ཅེས་ད་ང་ཚོ་ཞུ་གི་ཡིན། གང་ཡིན་ཟེར་ན། ས་བདག་བ་དན་འདྲ་བོ་དེ་ཡིན་ན་དེ་སྔ་ལ་ཡིན་ན་ད་ག་ཚོད་མི་གཅིག་གིས་ཡིན་ན་ད་ཅིག་སྟོན་པ་གནང་ཡོད་འདྲ། དེ་ག་རེ་ཟེར་ན་ས་བདག་བ་དན་འདྲ་བོ་དེ་དཔེ་བེ་གར་ཤོག་གྲངས་ཅན་ཅན་མ་ཅན་ཅན་ནང་ལ་འཁེལ་བཞག་ཤོག་གྲངས་ཅན་ནང་ལ། དེའི་ནང་འཁེལ་དུས་དེ་ས་བདག་དེ་ཤར་རེད། དེ་ནི་ཟླ་ཚེས་ཀྱི་ཚེས་པ་གི་ཉིན་མོ་དེ་དེ་ནི་བར་དར་བཙུགས་པ་ཡིན་ན། ཨ་ནི་དར་དེ་རྫོགས་རྫོགས་ཡིན་ན། ཨ་ནི་གཅིག་གི་རླུང་རྟ་ཟེར་གི་རེད་ཅེས་དེ་འདྲས་བྱས་ནས་གསུངས་བཞག་ད་དེ་གསུངས་དུས་ཙམ་པ། ད་དེ་གཅིག་གཅིག་ལ་བཤད་གཅིག་བཤད་བཤད་བསམ་དེ་ཡོངས་གྲགས་ལ་མ་གཅིག་གི་ད་ཁྱབ་བསྒྲགས་མང་ཚོགས་ཕྱིན་ནས་ཡིན་ན། དེ་ནི་དེ་ཉེན་ཁ་མང་ཚོགས་ཆེན་པོ་ཞེ་པོ་ཅིག་བྱས་ནས་ཡིན་ན། གནས་ཚུལ་མང་ཚོགས་ཁྱབ་བཞག་ད་ཡིན་ནའི་ང་ཚོ་དེ་རྩིས་གཞུང་ཐོག་ནས་ག་རེ་བཤད་ཡོད་རེད་ཟེར་ན། བེ་གར་ཤོག་གྲངས་དེ་ཁོ་རང་གིས་བཤད་པ་དེ་ཏག་ཏག་རེད། ཤོག་གྲངས་དེ་ནང་ལ་ཡིན་ན་ད་ས་བདག་བ་དན་འདྲ་བོ་ཟེར་མཁན་དེ་ལག་ལ་བ་དན་ཅིག་ཁུར་ནས་ཕྱིན་པ་བྱོས་བ་དེ་ཡིན་ནའི་དེ་ག་རེ་གསུངས་ཡོད་རེད་ཟེར་ན། ས་བདག་བ་དན་འདྲ་བོ་འཁེལ་བའི་ཉིན་མོ་དེ་ཡིན་ན་ས་རྐོ་རྡོ་སློག་བྱས་མི་རུང་ཅེས་གསུངས་ཡོད་རེད་མ་གཞི། དར་དེ་འདྲའི་རྫོགས་རྫོགས་དེ་ཚོ་གསུངས་ཡོད་མ་རེད། དེ་འདྲ་ཡོད་ན་ཨ་ནི་ང་ཚོ་གི་དེ་བེ་གར་བཙུན་པ་གནང་མཁན་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་དེ་གནང་བ་རེད། བྱང་ཆུབ་སེམས་དཔའ་དེ་འདྲ་ཅིག་གི་འགྲོ་བ་ལ་ཕན་པ་གནང་ཡས་ཅིག་སྟོན་པ་གནང་གི་རེད་མ་གཞི་སྟོན་པ་མ་གནང་ཡོང་མ་རེད་བ། དེ་ཡིན་དུས་ཙམ་པ་ད་ཡོངས་གྲགས་ལ་ཡིན་ན་ང་ཚོ་ངས་ཁ་ཐུག་ག་རེ་ཞུ་བ་ཟེར་ན། 1559ཕན་ཐོགས་ཀྱི་ང་ཚོ་སྨན་རྩིས་ཁང་གི་དེའི་ནང་ལ་ཡིན་ན་བ་དན་ཁྱོན་ནས་བསྐོར་གནང་གི་ཡོད་མ་རེད། ད་དེ་ནས་ཚུར་དེ་བྱས་ད་73ཙམ་ནས་བོད་ཀྱི་ད་བརྡ་ཐོ་དེ་ཡང་རིག་གནས་གསར་བརྗེ་ཞུ་ལ་བཏོན་ཡོད་རེད། དེ་ནས་ད་བ་དན་འདྲ་བོ་དེ་ག་ལེར་བསྐོར་གནང་དུས་ཙམ་པ་ཡིན་ན་ཡོངས་གྲགས་བྱས་ནས་དེ་ནས་ཚུར་ཡིན་ནའི་ཅིག་གི་བ་དན་དེ་ཡིན་ན་མི་འདུག་ཟེར་ནས་ཁྱབ་བསྒྲགས་མང་པོ་བྱུང་ཤག་ད་ཡིན་ནའི་དེ་ང་ཚོ་གི་ད་དེ་ནས་ཅིག་གི་གཞུང་དང་ཕོ་དུ་མས་དེ་ལས་ཀ་དེ་ང་ཚོ་ཡིན་ན་ཁས་ལེན་མི་འདུག་ཟེར་བ། ང་ཚོ་ཡིན་ན་དེ་ནས་ཅིག་གི་དེ་ཡོད་མ་རེད་ཟེར་ཐག་ཞུ་ཡས་དེ་ཡིན། དེ་ཅིག་གི་ང་ཚོ་མ་གོ་རྒྱུ་མཚན་དེ་གཞུང་ལ་ཡོད་མ་རེད་ཟེར་ད་དེ་ཅིག་གི་ཞུ་ཡས་ཡིན་ལ། ལགས་སོ། ཐུགས་རྗེ་གནང་། དེ་ཅིག་གི་ད་དེ་ནས་ང་ཚོ་གི་དེ་སྔ་ལ་ལོང་ལོང་ཟེར། གསུང་རོགས་གནང་། རྒན་ལགས་གསུངས་དང་། ཨ་ལས་དེ་ང་ཚོ་གི་ད་དེ་སྔ་ལ་2006གི་ང་ཚོ་གི་ལོ་ཐོ་བསྡུས་པའི་དེ་ཐོག་ལ་ཡིན་ནའི་ས་བདག་བ་དན་འདྲ་བོ་གི་དེ་གསལ་བཤད་ཅིག་མ་ཞུས་ཡོད། ད་ད་རུང་ཡིན་ནའི་ང་ཚོ་གི་ད་ལོ་གཞུག་མ་གི་ལོ་ཐོ་དང་དེ་ང་ཚོ་སྨན་རྩིས་ཁང་གི་དྲ་རྒྱའི་ཐོག་ལ་ཡིན་ན་དེ་བ་དན་གི་དེ་ད་རུང་དེའི་ཐོག་ལ་གསལ་བཤད་གསལ་པོ་ཞུ་གི་ཡིན་ཞེས་ཞུ་ཡ་ཡིན་ལ། ལགས་སོ། ད་ནང་བཞིན་སྨན་རྩིས་ཁང་གི་ད་དྲ་རྒྱ་གསར་པ་ཉེ་ཆར་སྒོ་འབྱེད་གནང་རྗེས་ད་དྲ་རྒྱ་རྒྱས་ཐག་ཆོད་ཅིག་ཡོད་རེད། བྱས་ཙང་རྣམ་པ་ཚོ་ལ་ཡང་དེའི་ཐོག་ཐུགས་སྣང་གནང་ཡ་ཡོད་རེད་ཞུ་ཡ་ཡིན། ད་ཞལ་པར་ཞུ་སྒོ་དེ་ལ་ཡང་མེ་སོར་ནས་བསོད་ནམས་དོན་གྲུབ་ལགས་དང་། ད་ནང་བཞིན་ཡང་ཞལ་པར་གནང་མཁན་གཞན་དག་རྡ་རམ་ས་ལ་ནས་བློ་བཟང་ཤཱཀྱ་ལགས་འདུག་སྔོན་ལ་ཡང་བློ་བཟང་ཤཱཀྱ་ལགས་གསུང་རོགས་གནང་། དེ་ནས་བསོད་ནམས་དོན་གྲུབ་ལགས་ཡིན། ངས་སྨན་རྩིས་ཁང་གི་ཨ་ནི་རྒན་ལགས་ལ་ནི་དྲི་བ་ཅིག་ཞུ་ཡ་ཡོད། འདི་གོང་དུ་ཨ། འདུག་འདུག་གསུང་རོགས་གནང་། ཨོ་འདི་ཚན་རིག་ལས་རྩིས་དེ་སྨན་རྩིས་ཁང་གི་དེང་སང་ཞེ་པོ་ཅིག་རྒྱག་འདུག་ཨ་ནི་དེའི་ནང་གི་ཚན་རིག་ལས་རྩིས་དེའི་ནང་ཏག་ཏག་ཅིག་བརྒྱབ་པ་ཡིན་ན་ཨ་ནི་མི་དེ་གི་མི་ཚེ་དེ་གི་ཨ་ནི་མ་འོངས་པ་ན་ནི་བྱེད་ཕྱོགས་ག་རེ་ཡིན་མིན་འདི་ཏག་ཏག་དེ་བདེ་བོ་རེད་བདེ་བོ་མ་རེད་ཟེར་ནས་རྒན་ལགས་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ཨ་ནི་ཞལ་པར་གཉིས་པ་དེ་ཡང་གསུང་རོགས་གནང་། ལགས་སོ། དེ་ངས་འདི་དྲི་བ་ཞུ་བ་ལ་རྒན་ལགས་ལ། ཨ་ནི་དེ་རྩིས་བཤད་ཡ་དེ། ངས་དེ་འདྲ་ད་གྲངས་ཀ་ལ་དེ་ཐུབ་ཀྱི་མི་འདུག་ད་དེ་གང་ཡིན་ཟེར་ན་དེ་ནི་མི་རྩིས་ང་ལས་དེ་ནི་ལོ་ཚད་70་ཐམ་པ་མ་གཏོགས་མི་འདུག་གསུང་གི་འདུག་དེ་ང་ད་ལྟ་73་སླེབས་ཡོད། ཨ་ནི་རྩིས་དེ་ག་འདྲ་ཡིན་ན་བསམ་གི་ད་ག་འདྲ་རེད་ཡིན་ན་ཟེར་ཞུ་བ་དེ་ཡིན། ལགས་སོ། ཐུགས་རྗེ་གནང་། རྒན་ལགས། དྲི་བ་དེ་གཉིས་ལ་ལྗགས་ལན་ཅིག་གནང་རོགས་གནང་། ད་ང་ཚོ་ངས་ཨ་འདྲ་ཞུས་དེ་ཨ་འདྲ་དྲི་བ་ཁོང་ལ་ཡིན་ན་དེ་ཚན་རིག་ལས་རྩིས་དེ་ག་འདྲ་ཡོད་རེད་ཟེར་གསུང་གི་རེད། ཚན་རིག་ལས་རྩིས་ཀྱི་ང་ཚོའི་གཞུང་གི་ཐོག་གི་དེ་མ་དེ་བྱས་པ་ཡིན་ན་ཚན་རིག་ལས་རྩིས་ཐོག་ལ་ཅིག་གི་དོགས་པ་རྣམ་རྟོག་ཁྱོན་སྐྱེ་བ་ཡིན་ནའི་ད་རྩིས་པ་སོ་སོ་གི་ཡང་རྣམ་དཔྱོད་སྟོན་སྟངས་དང་གང་ཡིན་ཟེར་ན། ང་ཚོ་རྩིས་གཞུང་ནང་ནས་གསུང་བ་རིག་པའི་མདའ་ཆེན་འཕངས་ཟེར་གསུང་བ་རེད། རྩིས་པ་གི་དེ་གས་དེ་མ་ཤེས་ཚད་གང་ག་ཡིན་མ་གི་རྩིས་གཞུང་ནས་ཞུ་བ་དེ་གས་གང་བ་ཤ་རྒྱག་མ་ཞུ་བ་བྱས་ཡིན་ན། སོ་སོའི་ཉམས་མྱོང་དང་དེ་འདྲས་བྱས་ནས་ཡིན་ན་བྱིས་གསུང་བ་བསྟན་དུས་བསམ་པ་གཅིག་གིས་བལྟས་ཙང་རྩིས་གཞུང་ཐོག་ལ་ཡིན་ན་ག་ས་ཚན་རིག་ལས་རྩིས་ཐོག་ལ་ཡིན་ན་རྩིས་པ་སོ་སོའི་གི་འཇོན་ཐང་དང་དེའི་ཐོག་ནས་བལྟས་བལྟས་ཙང་ཁྱད་པར་ཡོང་གི་རེད་ཅེས་ངས་ཞུ་ཡ་ཡིན། ཨ་ནི་ཨ་ད་གཞུག་གུ་དེ་གི་ཁོ་རང་དགུང་ལོ་73་བྱས་གསུང་བ་རེད། ང་ཚོ་ཚན་རིག་ལས་རྩིས་ཀྱི་ཐོག་ནས་ང་ཚོ་ཚེ་ཚད་དེ་ཡིན་ན་ཚེ་ཚད་དང་བསོད་ནམས་གཉིས་པོ་དེ་ང་ཚོ་100%་ཞུ་ཐུབ་ཀྱི་མ་རེད། རགས་པ་ཅིག་མ་ཞུ། གང་ཡིན་ཟེར་ན་སོ་སོའི་ཟས་དང་སྤྱོད་ལམ་དང་དེ་འདྲ་བྱས་པ་ཡིན་ན་ཚེ་འཕེལ་གྱི་ཡོད་རེད། ང་ཚོ་ཚེ་བསོད་ནམས་བསགས་བྱས་ན་དེ་ནང་བཞིན་བསོད་ནམས་སྐམ་ཡ་ཡིན་ན་བསོད་ནམས་ཆེན་པོ་ཡོད་ན་དེ་སོ་སོ་གི་ཚེ་དེ་རིང་པ་མ་བྱུང་བ་ཡིན་ན་བསོད་ནམས་སྐམ་དགོས་པ་དེ་ང་ཚོ་གི་ཚན་རིག་ལས་རྩིས་ཀྱི་ཐོག་ནས་100%་ཞུ་ཐུབ་ཀྱི་མ་རེད་ཅེས་ངས་ཞུ་ཡ་ཡིན། ལགས་སོ། ད་རྒན་ལགས། ད་ག་ནང་བཞིན་ད་དཔེར་ན་བོད་ཀྱི་ལོ་རྩི་སྟངས་དང་ཕྱི་རྩིས་ཀྱི་ལོ་རྩི་སྟངས་ཐོག་ལ་ཁྱད་པར་དང་ད་ག་ནང་བཞིན་ལོ་གཅིག་ནང་ཉི་མའི་ཁ་གྲངས་དེ་ཚོ་ལ་ཁྱད་པར་ཅིག་འགྲོ་འདུག་ཨ་ན། དེ་ཚོའི་ཐོག་ལ་འགྲེལ་བཤད་ཐུང་ཐུང་ཞིག་གནང་དང་རྒན་ལགས། རྒྱུ་མཚན་ག་རེ་ཡིན་ན། ལགས་སོ། ད་དེ་གང་ཟེར་ན་ང་ཚོ་གི་ཨ་ད་རྩིས་ཀྱི་ཐོག་ལ་ཨ་ད་ང་ཞུ་ཡས་གང་ཟེར་ན། ཉིན་ཞག་ཚེས་ཞག་ཁྱིམ་ཞག་ཟེར་ང་ཚོ་ཁག་གསུམ་ཞུ་བ་རེད། ད་དེ་གང་ཟེར་ན་ཁྱིམ་ཞག་ཟེར་མཁན་དེ་ཁྱིམ་12་ལ་ཞག་པོ་30་30་བྱས་ད་ལྟ་360་བྱས་ནས་དེ་གཅིག་གི་གཏན་འཁེལ་བྱེད་དེ་གཅིག་རེད། ད་ང་ཚོ་གང་ལྟར་ཕྱི་རྒྱལ་གྱི་ཟེར་རེད་མ་བྱུང་ང་ཚོ་ཕྱི་ལུགས་ཀྱི་ཨ་ད་དེ་ཉིན་ཞག་ཟེར་མཁན་དེ། ཉིན་ཞག་365་ལ་ང་ཚོ་གི་ལོ་གཅིག་བྱས་ད་དེ་གཅིག་གི་ཡང་ཟླ་བ་ཆེ་ཆུང་རེ་བྱས་གཅིག་བཤད་དགོས་རེད། ད་ང་ཚོ་གི་བོད་ཀྱི་ང་ཚོ་གི་དེ་ཉིན་ཞག་རྩིས་ད་རྩིས་དགོས་དེ་རྐང་དེ་ང་ཚོ་ཚེས་ཞག་རེད། ཚེས་ཞག་དེ་ག་འདྲ་ཟེར་ན་ཟླ་བའི་འཕེལ་འགྲིབ་ཀྱི་ཡར་ངོ་15་དང་མར་ངོ་15་གི་འཕེལ་འགྲིབ་ཐོག་ནས་ཞུ་དུས་ཙམ་པ། དེ་གཅིག་གི་ལོ་གཅིག་ལ་གཅིག་ལ་ཞེ་མེད་370་དང་གཅིག་ལ་365་བྱས་གཅིག་ལ་300་དེ་དུས་ཙམ་པ་60་བྱས་དུས་ཙམ་པ་དེ་ཏོག་ཙམ་མཐུན་གྱི་མེད་དུས་ཙམ་པ་འོ་དེའི་ཐོག་ནས་ཅིག་ད་ལྟོ་ང་ཚོ་ཆད་ལྷག་དང་རྒྱུ་མཚན་དེ་རེད། དེ་ཡིན་དུས་ཙམ་པ། ང་ཚོ་གི་རང་སྐད་ག་རེ་ཟེར་ན་གོང་མ་ཅི་མེད་ཐོག་ནས་ཡིན་ན་བོད་པའི་རྩིས་དེ་རྙོག་དྲ་འདུག་ཆད་ལྷག་འདུག་ཅེས་གསུང་གི་འདུག་དེ་དེ་འདྲ་མ་རེད། དགོས་པ་རྒྱུ་མཚན་བྱས་ནས་ཡོད་རེད། ག་རེ་ཟེར་ན་ཕྱི་རྒྱལ་གྱི་དེ་ལས་ཡོངས་གྲགས་ཟེར་ཏེ། ཟླ་བ་གཉིས་པར་ཚེས་28་བྱེད་མཁན་དེ་ལོ་གཉིས་གསུམ་རེ་ན་ཡང་29་ཡིན་མཁན་སོགས་དེ་བྱས་ནས་ཁོང་ཚོས་དེ་ཏག་ཏག་འགྲོ་གི་ཡོད་མ་རེད་ཅེས་ངས་ཞུ་གི་ཡིན། དེ་ཡིན་ཙང་ང་ཚོ་ཆད་ལྷག་དེ་དགོས་པ་ཚོང་དང་མ་སོང་ན་ཏག་ཏག་བསྡད་ཀྱི་ཡོད་རེད་དེ་ཞུ་ཡ་ཡིན་ལ། ལགས་སོ། ཡིན་ན་ང་ད་ལྟ་ད་ཉི་མ་གཅིག་གཉིས་ཀྱི་རིང་ག་བོད་ཀྱི་སྐར་རྩིས་དང་ལོ་ཐོ་ཐོ་འབྲེལ་ཐོག་ལ་ཡ་ད་མང་པོ་ཅིག་ཀློག་པ་ཡིན། ང་ཚོས་འདུག་སེ་ལྟ་དུས་སྐར་རྩིས་ད་རྩིས་གནང་མཁན་སྐར་རྩིས་ནས་ནག་རྩིས་གནང་མཁན་རྣམ་པ་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན་དངོས་གནས་ལས་འགན་ཤུགས་ཆེན་པོ་ཅིག་བསྣམས་བཞག་བསམ་གྱི་འདུག་ད་མི་གྲོངས་དུས་དགོས་ཀྱི་ཡོད་རེད། གྲོངས་སའི་རྟེན་འབྲེལ་སྐབས་སུ་དགོས་ཀྱི་ཡོད་རེད། ཚོང་རྒྱག་མཁན་ལ་དགོས་ཀྱི་ཡོད་རེད། ད་ག་ད་ལས་རིགས་འདི་ཕལ་ཆེར་སྤྱི་ཚོགས་ཐོག་ལ་ལས་འགན་མང་ཤོས་བསྣམས་མཁན་ཟེར་ན་ཅིག་ཆགས་བསྡད་པའི་ཚོར་སྣང་ཅིག་འདུག་ཡིན་ནའི་ད་ལྟ་ཚུལ་ཁྲིམས་ལགས་ད་ཕན་གོང་ཞལ་པར་གནང་མཁན་ཁ་ཤས་ཡང་ཐིག་གི་མི་འདུག་ཟེར་ཡ་ད་དེ་འདྲའི་གི་འདིའི་སྐོར་ཁྱེད་རང་དགོངས་ཚུལ་ག་རེ་བྱུང་སོང་། ད་དེ་ད་ལྟ་ད་མི་དཀྱུས་མ་གི་ད་ག་ཚོད་ཐིག་གི་མི་འདུག་ཟེར་ཡ་དེ་ད། གཅིག་བྱས་ན་དེ་འདྲས་ཡིན་འགྲོ་རེད་བ། ཡིན་ནའི་ད་སྔོན་ཆད་ད་སྔ་མོ་ཡིན་པས་ན་ད་ལྷག་པར་དུ་གྲྭ་ས་གི་དགེ་ལུགས་དེ་དར་ནས་བྱས་ནས་ཟེར་བ་རེད་བས། ད་དེ་འདྲས་ལབ་ན་ད་དཔེ་དེ་ཁ་རྒྱག་པ་རེད། དེ་ཡིན་ནའི་ད་དགེ་བཤེས་མང་པོ་ཅིག་གིས་རྩིས་དེ་ཁས་ལེན་གྱི་ཡོད་མ་རེད་ད། ལྷག་པར་དུ་ནག་རྩིས་སོགས་འགྲོ་དེ་འདྲས་ཡིན་ན་རྩ་ནས་ཁས་ལེན་གྱི་ཡོད་མ་རེད། ཨ་ནི་མི་གཅིག་གིས་རྩིས་སྐོར་ནས་ཁྱེད་རང་ལག་པའི་སྒང་ནས་ཨ་ནི་འབྱུང་བ་དང་ཁམས་དང་མོས་པ་ལ་བལྟས་ནས་ཨ་ནི་ཁྱེད་རང་གི་བྱ་བ་ལས་དོན་ཐམས་ཅད་འགྲུབ་མ་འགྲུབ་ཀྱི་བསམ་བློ་བཏང་ཐུབ་ཀྱི་ཡོད་ན་ཨ་ནི་ང་ཚོ་ལས་འབྲས་ཀྱི་རྣམ་གཞག་དེ་ག་རེ་རེད། འོ་དེའི་སྐད་ཆ་དེ་དྲིས་ཡོད་རེད། ད་དཔེར་བཞག་ན་ག་རེ་ཟ་སྔོན་མ་ང་ཚོ་བསྟན་དར་ལྷ་རམས་པ་ཟེར་མཁན་དེ་ཚོ་གི་དཔེ་དེ་རྩ་བ་ལྷ་རམས་པའི་དམ་བཅའ་བཞག་ཡོད་རེད། དེ་ཡིན་ན་ཡང་རྩ་བ་ཉིད་ནས་རྩིས་དེ་ཁས་ལེན་གྱི་མ་རེད། གཅིག་དེ་འདྲས་རེད། ད་གཉིས་པ་དེ་ངས་ད་དུང་འདི་ཅིག་ག་རེ་ཟ་དེ་མཚན་ཉིད་དར་ཡ་མང་དྲགས་ནས་ ནང་དོན་རིག་པ་དེ་དར་ཡག་མང་དྲགས་ནས་ཨ་ནི་ཐུན་མོང་གི་རིག་གནས་དེ་ཏོག་ཙམ་ཉམས་པ་དེ་ལྷག་པར་དུ་རྩིས་ཉམས་པའི་རྒྱུ་མཚན་གཅིག་དེ་ངས་ད་དུང་འདི་མཐོང་གི་འདུག་ང་ཚོ་བླ་བྲང་དགོན་པ་ཆ་བཞག་ན་གུང་ཐང་བསྟན་པའི་སྒྲོན་མེ་ཁོང་གི་བསླབ་བྱའི་ནང་ལ་འདི་འདྲ་ཡོད་རེད། སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ། གཞུང་ལུགས་ཐོས་བསམ་བྱེད་པ་དགག་ཡིན་པས། རྩ་བ་དོར་ནས་ཡལ་ག་མ་འཛིན་ཅིག་ཟེར་དེ་འདྲ་གསུངས་ཡོད་རེད། ད་དེ་ག་རེ་གསུངས་ཡོད་རེད་ཟེར་ན། སྒྲ་དང་སྙན་ངག་སྨན་ད་འདི་རྩིས་འདི་ཚོ་ཚང་མ་དཔེ་དེ་ཡལ་ག་རེད། རྩ་བ་མ་རེད། རྩ་བ་དེ་ནང་དོན་དང་ཨ་ནི་གཞུང་བཀའ་པོད་ལྔ་སྦྱང་ཡ་དེ་རེད། འོ་དེ་འདྲས་སུ་དགག་པ་མང་པོ་བརྒྱབ་ཡོད་ད། འོ་དེ་འདྲས་སོང་ཙང་ཨ་ནི་ཅིག་གྲྭ་པའི་ནང་ལ་དེ་ག་རེ་ཟེར་དགོས་རེད། ད་རིག་གནས་གྲྭ་ཚང་ཅིག་མིན་ན་དེ་སྦྱང་ཡ་དེ་ཞེ་དྲག་ཉུང་ཉུང་རེད། ད་གཞུག་གུ་སྨན་རྩིས་ཁང་ལ་སྨན་རྩིས་ཁང་གི་ལྷ་ས་ལ་སྨན་རྩིས་ཁང་བཙུགས། ཨ་ནི་མི་མང་ནང་ལ་སྨན་རྩིས་དེ་དར་བ་དེ་དཔེ་དེ་ཡག་པོ་རེད་བསམ་གི་འདུག་ད་ ལགས་སོ། ཐུགས་རྗེ་གནང་། ཚུལ་ཁྲིམས་ལགས་ཐུགས་རྗེ་གནང་། ད་ང་ཚོ་སྐར་མ་གཅིག་ཞིག་འདུག་བྱས་ཙང་རྒན་ལགས་ལ་དུས་ཚོད་ཅིག་ཕུལ་གི་ཡིན། རྒན་ལགས་ད་དཔེར་ན་ང་ཚོའི་བོད་ཀྱི་སྐར་རྩིས་རིག་པ་འདི་ད་ད་ལྟ་ང་ཚོའི་གོང་ལ་ཡ་ལས་རིམ་འདིའི་ཐོག་ནས་མང་པོ་ཅིག་གིས་ད་འདི་གལ་ཆེན་པོ་ཡིན་པ་དང་ད་ག་ནང་བཞིན་དེང་དུས་ཀྱི་ཚན་རིག་དང་མཐུན་པའི་ཐོག་ནས་འགྲོ་ཐུབ་པ་ཅིག་ལ་ཡ་ངོས་འཛིན་བྱུང་ཡོད་ཀྱི་རེད་བསམ་གྱི་འདུག་རྒན་ལགས་ཀྱིས་ད་མ་འོངས་པ་ལ་ཡ་ང་ཚོའི་སྐར་རྩིས་རིག་པའི་གི་མ་འོངས་པའི་མདུན་ལམ་དེ་ག་འདྲས་གཟིགས་ཀྱི་འདུག་ཨ་ནི་ད་དོ་སྣང་གཞོན་སྐྱེས་ཚོའི་ནང་དོ་སྣང་དེ་ག་ཚོད་ཙམ་དགོས་ཀྱི་རེད་དགོངས་གནང་གི་འདུག་ད་དེ་རེད་ལ། གང་ཟེར་ན་ང་ཚོ་གང་ལྟར་སྐར་རྩིས་སྤྱིར་བཏང་ང་ཚོ་གི་རིག་གནས་གང་གའི་ཐོག་ལ་ཡིན་ན་དོ་སྣང་དང་དེ་བྱས་ན། ད་གཙོ་བོ་གཅིག་གིས་ང་ཚོ་གི་ག་རེ་བཤད་པ་རེད་ཟེར་ན། ང་ཚོའི་རིག་གནས་དེ་ཚོ་ཡིན་ན་གཅིག་གིས་ང་ཚོ་ཆོས་དང་འབྲེལ་བ་ཡོད་དུས་ཙམ་པ། ང་རང་ཚོ་གི་མི་ཡིན་ན་དོ་སྣང་བྱས་པ་ནི་འཛམ་བུ་གླིང་ནང་ག་པར་ཕྱིན་པ་ཡིན་ནའི་ཁ་ཁྱབ་ཁྱབ་བྱས་ནས་བྱས་ཡོད་རེད་ཅེས་ངས་ཞུ་གི་ཡིན། གང་ཡིན་ཟེར་ན་ད་དེ་ཤ་གཅིག་གིས་ད་ངས་ད་ཅི་གཏོང་ལ་ཞུས་སོང་ང་། ཚེ་རབས་ལས་རྩིས་ཡིན་ནའི་རེད། ག་གི་ཐོག་ལ་ཡིན་ནའི་གཅིག་གིས་ད་ཕྱི་ནང་ག་གི་མི་ཡིན་ནའི་དོ་སྣང་ཆེ་རུ་ཕྱིན་ནས་དེ་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ང་ཚོ་མ་ལུས་པ་ཡིན་ན་ང་ཚོའི་རིག་གཞུང་ཐོག་ནས་ལུས་ཀྱི་མ་རེད་ཅེས་ངས་ཞུ་ཡ་ཡིན། ལགས་སོ། རྒན་རྡོ་རྗེ་དབང་རྒྱལ་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ད་རིང་ལས་རིམ་ནང་མཉམ་ཞུགས་གནང་བ། ད་ནང་བཞིན་ང་ཚོའི་ལས་བྱེད་ཚུལ་ཁྲིམས་ལགས་དེ་ཡང་མཉམ་ཞུགས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཞལ་པར་གནང་མཁན་ཚོ་ལ་མཉམ་ཞུགས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། བྱས་ཙང་ང་ཚོའི་ལས་རིམ་ད་ག་མཚམས་བཞག་རྒྱུ་དང་། ཨ་ནི་གཟའ་འཁོར་རྗེས་མའི་ང་ཚོའི་ལས་རིམ་ནང་ད་ག་སོ་རེད། བོད་ཀྱི་རྒྱལ་བ་སྐུ་ཕྲེང་13པའི་ད་བོད་འདི་ཞི་བདེ་རང་དབང་རྒྱལ་ཁབ་ཞིག་གནས་པའི་ཡོངས་ཁྱབ་ཀྱི་བཀའ་རྩ་གསལ་བསྒྲགས་དང་། བོད་རྒྱལ་ཡོངས་ཀྱི་རང་བཙན་ལྷན་ཚོགས་ཚོགས་པ་ཟེར་ཡ་དེ་དངོས་སུ་བཙུགས་པའི་སྐོར་གྲོས་གླེང་ཞུ་ཡ་ཡིན། བྱས་ཙང་ལས་རིམ་རྗེས་མ་དེར་དོ་སྣང་གནང་རོགས་གནང་། གཤམ་ལ་ཡ་ང་ཚོའི་ད་ལོ་གསར་སླེབས་པ་ཉི་མ་གསུམ་ཙམ་ཅིག་ཡོད་རེད་དེ། ཡིན་ནའི་ལས་ད་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡ་བློ་ལྡན་རྣམ་གླིང་ནང་ནས་འབྲས་དཀར་ཅིག་མར་དེ་འདྲས་གསུངས་གནང་ཤག་བྱས་ཙང་འབྲས་དཀར་དེ་གཟིགས་འབུལ་ཞུས་པ་དང་སྦྲགས་ནས་ང་ཚོ་ལས་རིམ་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ལྷ་རྒྱལ་ལོ། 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 ལྷ་རྒྱལ་ལོ་ཟེར་བའི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བའི་རྟེན་འབྲེལ། དེ་རིང་གནམ་ལ་སྐར་མ་ཟགས་པའི་རྟེན་འབྲེལ། ད་ན་ས་ལ་བསམ་དོན་འགྲུབ་པའི་རྟེན་འབྲེལ། ལ་ཧ་ཧ་སྐུ་ཞབས། ལ་འབྲས་དཀར་བསམ་པའི་དོན་འགྲུབ་ང་། ད་ར་ཁ་ར་ཡོང་བའི་གསུང་བྱུང་། ལ་འབྲས་དཀར་བསམ་པའི་དོན་འགྲུབ་ང་། ད་ར་ཁ་ར་ཡོང་བའི་གནས་ལུགས་ཞུ་དགོས་བྱུང་ན། ལ་ཧ་ཧ་སྐུ་ཞབས། ད་ར་ཡོང་ཡང་ཡོང་པ། ཤར་རྡོ་རྗེ་སེམས་དཔའི་སྐུ་མདུན་ནས་ཡོང་། ཐང་དཀར་གྱི་དབུ་བཞིན་དུ་ནམ་འཕང་རེ་རེ་བཅད་ནས་ཡོང་། ཨ་རོགས་ནག་ཆུ་བཞིན་དུ་ཤུགས་རྒྱུག་རེ་རེ་གློད་ནས་ཡོང་། སྐྱ་ཀ་ཁྲ་ཆུ་བཞིན་དུ་གྲོག་སྐད་རེ་རེ་བརྒྱབ་ནས་ཡོང་། ལུང་པ་རྩྭ་པའི་ནང་ལ་རྩྭ་སྣ་རེ་རེ་དྲངས་ནས་ཡོང་། ལུང་པ་ཆུ་པའི་ནང་ལ་ཆུ་སྣ་རེ་རེ་དྲངས་ནས་ཡོང་། ཆང་ང་ཆ་དང་པོ་ཁ་ལ་བཏུང་ནས་ཡོང་། བར་ཆ་གཉིས་པ་རྒྱབ་ལ་ཁྱེར་ནས་ཡོང་། སྲིད་ཆ་གསུམ་པ་ཐབས་ལ་ཁྱེར་ནས་ཡོང་། ལ་ཧ་ཧ་སྐུ་ཞབས། དང་པོ་ཉེ་བའི་རྨི་ལམ། རྨི་ལམ་གྲུ་གསུམ་18། བཙན་དེ་རྒྱ་མི་དམར་པོ་རྒྱ་ལ་ལོག་པའི་རྨི་ལམ། རྒྱལ་བ་ཐམས་ཅད་མཁྱེན་པ་སྲིད་དུ་བཞུགས་པའི་རྨི་ལམ། བཙན་བྱོལ་བོད་རིགས་མི་མང་བོད་ལ་ལོག་པའི་རྨི་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་རྨི་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་རྨི་ལམ། ཆབ་སྲིད་དགའ་བའི་ངང་ལ་ཐོག་གྲུ་བཏབ་པའི་རྨི་ལམ། ཤབ་འདྲེ་སྟག་པ་རྒྱལ་ཁའི་འདྲེ་སྲིན་སྤུན་ལོག་རྫིག་རྫིག་མོག་མོག་རྐུབ་སུལ་རུ་རུ། བདེ་སྡུག་སྐེད་པ་ལྡེམ་ལྡེམ། འབྲས་དཀར་བསམ་པའི་དོན་འགྲུབ། ཁ་བཏགས་སྐེ་ཡི་འཁྱོག་ཚེ། ཤོག་བྱ་ལག་པ་འཁྱོག་ཚེ་ཞུས་པའི་རྨི་ལམ་ལྟར་སོང་། ལ་ཧ་ཧ་སྐུ་ཞབས། ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་རང་ལུས་མདོ་ཁམས་གྲུ་བཞི་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། རང་ལུས་རྒྱལ་བའི་དཀྱིལ་འཁོར། ཡི་དམ་ཞི་ཁྲོའི་ལྷ་ཚོགས། འཁོར་དུ་ལྷ་ཡི་ཆགས་ས། རྐང་པའི་ཀླུ་ཡི་ཆགས་ས། རྐང་པ་ཤ་ཡི་འབོག་ཏོ། དཔལ་བུ་ཆོས་ཀྱི་འཁོར་ལོ། སྐེད་པ་རྡོ་རྗེ་དྲིལ་བུ། གྲོད་ཁོག་རིན་ཆེན་བང་མཛོད། སྒལ་ཚིགས་མཆོད་རྟེན་བང་རིམ། རྩིབ་མ་རྣམ་རྒྱལ་ཕོ་བྲང་། བང་མགོ་ཀུན་དགའ་ར་བ། ལག་པ་སྒོ་གི་གཤོག་པ། མགོ་བོ་རྣམ་རྒྱལ་ཁང་བཟང་། ཁ་ཆུང་སྟག་པའི་སྒོ་མོ། སྣ་ཁུང་དུང་ཆེན་མཁའ་འགྲོ། ཨམ་ཅོག་རྒྱལ་བ་རིགས་ལྔ། སྤྱི་གཙུག་གསེར་གྱི་འཁོར་ལོ། སྐྲ་ལོ་གསེར་གླིང་རྐྱང་པ། སྐྲ་གཞུང་སྟོང་སྐུད་སུམ་སྒྲིལ། ལྷ་སའི་ཁྲོམ་ལ་ཕྱིན་པའི་སྨན་ཆུང་བུ་མོ་མང་པོ་སྲེད་པ་ཤོར་ནས་སྡོད་སོང་། ལ་ཧ་ཧ་ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་འབྲས་པ་དཀར་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། འབྲས་པ་དཀར་པོ་དེ་ལ་བཤད་པ་བསྟོད་པ་ཕུལ་ན། གཡས་ལ་རྒྱ་དཀར་པོ་བཏགས་པ་རྒྱ་གར་ཆོས་ཀྱི་རྒྱལ་པོའི་ཆ་ལུགས། གཡོན་ལ་རྒྱ་ནག་པོ་བཏགས་པ་རྒྱ་ནག་རྩིས་ཀྱི་རྒྱལ་པོའི་ཆ་ལུགས། སྐྲ་ལོ་དུང་ལས་དཀར་བ་མཐའ་སྟོང་རྒྱལ་པོའི་ཆ་ལུགས། དཔྲལ་ཀོ་ལ་ཉི་ཟླ་རྒྱས་པ་ཨུ་རྒྱན་པདྨའི་ཆ་ལུགས། སྣ་ལ་འབྲུག་མོ་བཏགས་པ་ཁ་ཆེ་པདྨའི་ཆ་ལུགས། ཨོ་མ་ལ་ཨོ་ཙམ་བཏགས་པ་ཙི་ཙི་ར་མའི་ཆ་ལུགས་ཡིན། ལ་ཧ་ཧ་ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་སྒྲ་སྒྱུར་རིང་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། སྒྲ་སྒྱུར་འདི་ཡི་མིང་ལ་བ་ག་ལྷུན་གྲུབ་ཟེར་རོ། ཤི་སོ་སྐྱེས་པའི་ཤོག་ཅིག་རྒྱབ། དཀྲུག་པ་སྐྱེས་པའི་དཀྲུག་ཅིག་རྒྱབ། ཚོ་དང་སྐྱེས་པའི་ཚོན་ཅིག་དང་། ལ་ལ་འཛིན་དུ་སྐས་འཛེག་ཡིན། ཐུར་ལ་འགྲོ་དུས་རྟ་ཕོ་ཡིན། ཆུ་ལ་འགྲོ་དུས་ཟམ་པ་ཡིན། ནང་ལ་འདུག་དུས་སྐྱོ་རོ་ཡིན། ཁྱི་རྒན་རེ་རེ་འཇིགས་ཉག་ཆོ་ཡ་ཡིན། མི་ངན་བྱུང་ན་མནར་རྒྱུ་གཏོར་ཡ་ཡིན། ལག་གཡས་པའི་གནམ་ལ་བཏེགས་ཚར་ན་བོད་ས་སྐྱ་བསྟན་པའི་སྲོག་ཤིང་ཡིན། ལག་གཡས་པའི་ལས་ལ་བཀོད་ཚར་ན་རྟེན་འབྲེལ་དགྲ་བོ་རྒྱ་དམར་གྱི་ཀླད་ཁྲག་དེ་གཏོར་ཡ་ཡིན་ལ་ཧ་ཧ་ཞུས་པས། ད་འབྲས་དཀར་བསམ་པའི་དོན་འགྲུབ་ལ་གཞས་དང་ཞབས་བྲོ་ཨེ་ཤེས་སོང་། གཞས་དང་ཞབས་བྲོ་མི་ཤེས། འབྲས་དཀར་ག་ནས་ཡོང་ང་། ཞབས་བྲོ་རྒྱག་དགོས་ས་ནས་ཧང་གོ་བུ་ལ་ཉོ་ཡོད། ཞབས་བྲོ་རྒྱག་དང་མ་རྒྱབ་བོ་ལས་ལྷམ་དུས་དོན་སོང་།